སྤྱིར་བཏང་འཛམ་བུ་གླིང་དེ་འདྲ་ཡོང་གི་ཡོད་རེད་ཡ། དེ་འདྲ་ཡོང་གི་ཡོད་དེ་ཡིན་ནའི་ང་ཚོ་གསར་འགོད་པ་ཚོ་གི་ཕྱོགས་གཅིག་འདྲ་བོ་ཅིག་ལྷུང་བྱེད་ཀྱི་མི་འདུག་ད་ང་ཚོས་སྐད་འདི་རྒྱག་ཡིན་ནའི་ད་ཁ་སང་ནོར་ཝེ་ད་བ་ལ་སྐུ་ངོ་སྲིད་ཟུར་གྱི་ཁ་སང་ཐེ་ཝན་གྱི་ག་རེ་འོས་བསྡུ་དང་འབྲེལ་བའི་བཀའ་མོལ་གནང་རྒྱུ་དེ་ཚོ་ནོར་ཝེ་གི་ཕལ་ཆེར་རླུང་འཕྲིན་ནང་ལ་བཤད་ཀྱི་འདུག་བརྙན་འཕྲིན་ནང་ལ་བཤད་མཐོང་མ་སོང་། རླུང་འཕྲིན་ནང་ལ་ད་དེ་བཤད་ཀྱི་འདུག་དེ་ཚོ་ད་ག་ནང་བཞིན་སྔོན་མ་ལྡི་ལི་ལ་ཡང་ནང་པའི་ཚོགས་ཆེན་ཆེན་པོ་ཚོགས་དུས་སྐབས་སྐུ་ངོ་སྲིད་ཟུར་ཕེབས་ཡིན་ན་དེ་ལ་སྐད་ཆ་སྐོར་མི་འདུག་བ། བོད་པའི་ཟ་ཁང་ཚོ་ནང་ཨ་ནི་Voice America གཅིག་གི་བརྙན་འཕྲིན་ནང་ལོགས་ལ་བརྙན་འཕྲིན་ནང་ལ་པར་འདྲ་རྒྱག་གི་འདུག་རྒྱག་དུས་སྐུ་ངོ་སྲིད་ཟུར་རྩ་ལ་དུས་སླེབས་དུས་སྐབས་ལ་པར་ཁོ་ཐག་མི་འདུག་བ། ཡལ་འགྲོ་འདུག་དེ་ཚོ་ད་ལྟ་འདི་གོ་མ་ད་ག་ནང་བཞིན་ཧེ་ལི་ཕེག་སི་ལ། ང་ཚོ་ཁེ་ན་ཌ་ཧེ་ལི་ཕེག་སི་ལ་ས་ཆ་གལ་ཆེན་པོ་ཞིག་ཡོད་རེད། དེ་ལ་སྐུ་ངོ་སྲིད་ཟུར་ལོ་རྟག་པར་ཚོགས་འདུ་ལ་ཕེབས་དགོས་རེད། སྐུ་ངོ་སྲིད་ཟུར་ཧེ་ལི་ཕེག་སི་ཚོགས་འདུ་ལ་ཕེབས་དུས་བཀའ་མོལ་གནང་ཡ་དེ་ནི་ང་བློ་བཟང་སེང་གེ་སྐྱེ་དམན་དེ་ལ་ཡོད། སྤུ་གུ་དེ་ལ་ཡོད། ང་ལས་ཀ་གླ་ཆ་འབབ་དགོས་དེ་འདྲ་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཨ་རི་ལ་ལས་ཀ་རག་གི་མི་འདུག་ཟེར་ལ་སོགས་པ་དང་། ངའི་སྐྱེ་དམན་ལ་ལས་ཀ་རག་གི་མི་འདུག་ཟེར་དང་། ངའི་སྤུ་གུ་ལས་ཀ་རག་གི་མི་འདུག་ཟེར་དེ་ལབ་ཀྱི་ཡོད་མ་རེད། གླ་ཆ་འབབ་དགོས་ལབ་དགོས། བཀའ་མོལ་གནང་ཡ་ནི་ཚང་མ་བོད་དོན་བཀའ་མོལ་གནང་གི་ཡོད་རེད། གོང་ས་མཆོག་གི་མཛད་རིམ་འདི་གི་དོན་ངོ་སྤྲོད་གནང་གི་ཡོད་རེད། རེད་བ། ནས་ད་གནས་སྟངས་དེ་འདྲ་རེད་འདུག་དེ་བྱས་ན་ང་ཚོ་མང་ཚོགས་ནང་ལ་ཡ་ད་བོད་པའི་ས་ཁང་ཐོག་ལ་ཡ་བསམ་ཚུལ་ཕྱིན་ཅི་ལོག་འཛིན་མཁན་ཕྱིན་ཅི་ལོག་སོང་ད་གང་ལྟར་ལྟ་སྟངས་ཡག་པོ་ཞེ་དྲག་མེད་མཁན་དེ་ད་གྲངས་ཀ་དེ་ཕོན་ཆེན་པོ་རེད། ད་མང་དུ་མང་དུ་འགྲོ་གི་འདུག་རེད་བ། འདི་འགྲོ་གི་འདུག་ག་རེ་བྱས་ན་འདི་ཆགས་ཀྱི་ཡོད་དེ་བསམ་བཏང་དགོས་བྱས་པ། ངས་ངོ་ནས་ཧུར་ཐག་བྱེད་ཀྱི་ད་ཁོ་རང་ཚོ་གང་ཞིག་དེ་དེ་ལ་འགྲིག་གི་ཡོད་མ་རེད་བ། ག་ཟེར་ན་བོད་པའི་གསར་ཁང་ཚོ་མང་ཆེ་ཅིག་བོད་རྒྱལ་ཁབ་དང་བོད་མི་ས་ཡ་དྲུག་གི་མིང་ལ་མིང་འཁྱེར་བྱས་གླ་ཆ་ཟ་གི་ཡོད་རེད་མ་གཏོགས་འཛམ་བུ་གླིང་གི་གསར་ཁང་གཞན་པ་ནང་བཞིན་ཚོང་འགྲོ་རྒྱབ་བྱས་དེ་འདྲའི་གླ་ཆ་ཟ་མཁན་མེད་བ། འཛམ་བུ་གླིང་གི་གསར་ཁང་གཞན་པ་དེ་ཚོ་ཡིན་པ་ཡིན་ན་གཞུང་གི་འགྲོ་སོང་བཏང་ར། དཔེར་ན་BBC་འདྲ་བོ་ཡིན་ན་གཞུང་གི་འགྲོ་སོང་བཏང་དགོས་ར། གཞན་པ་CNN་འདྲ་བོ་འདྲ་བོ་CNN་ལབ་ཡ་འདྲ་བོ་དེ་འདྲ་ད་རྒྱ་གར་ནང་གི་Aaj Tak་ལབ་ཡ་འདྲ་བོ་འདུག་ཨ་ནི་རྒྱ་གར་ནང་India TV། རྒྱ་གར་ནང་Aaj Tak་འདྲ་བོ་ཡིན་ན་ད་ལྟ་དེ་ར་སྦྱིན་བདག་ག་རེ་ཟ། ཨ་རུན་པུ་རི་ཟེར་ཅིག་ཟེར་ཁོ་སྦྱིན་བདག་ཁོ་ར། སྦྱིན་བདག་ཁོ་བྱས་ནས་ཁོ་ག་ད་མི་མང་པོ་ཅིག་མ་རྩ་བཙུགས་བཞག་ཡོད་ར། ཨ་ནི་India TV་འདྲ་བོ་ཡིན་ན་ར་ཇ་ཤར་མ་ར་སྦྱིན་བདག་ཨ་ནི་CNN་འདྲ་བོ་ཡིན་ན་ཡང་སྦྱིན་བདག་དེ་ད་རྒྱ་མི་གི་ཚོང་པ་དེ་པེ་ཤག་མང་པོ་ཞིག་ཕུལ་ན་བླུགས་ཡོད་ར། འཛམ་བུ་གླིང་གསར་ཁང་མང་པོ་ཞིག་པེ་ཤག་དེ་འདྲའི་བླུགས་ནས་པེ་ཤག་སྦྱིན་བདག་གཅིག་བྱས་སྦྱིན་བདག་དེ་ག་ལ་ནི་ད་མི་མང་པོ་ཞིག་གིས་པེ་ཤག་བླུགས་བཞག་ཡོད་ར། ད་ལྟ་རྒྱ་གར་India TV་འདྲ་བོ་ཡིན་ད་India TV་ཤེར་འདྲ་བོ་40%་འདྲ་བོ་དེ་ཨ་ཌ་ནི་གིས་ཉོས་ཚར་ར། དེ་ནས་བོད་མི་དེ་འདྲ་ནོར་ཝེ་རླུང་འཕྲིན་ཁང་ཟེར་དང་Voice ཟེར་འདི་ཚོ་མང་ཆེ་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁ་ལ་འཁྱེར་གྱི་པེ་ཤག་ཟ་བྱས། འདི་ལས་བྱེད་དེ་གའི་གླ་ཆ་རང་འགྲོ་བསྡད་དགོས་ར། དེ་མ་གཏོགས་མི་ཚང་ཕྱུག་པོ་དེ་འདྲ་གི་པེ་ཤག་འགྲོ་བཏང་ཚོང་རྒྱབ་དེ་འདྲ་སྐད་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཏོག་ཙམ་བསམ་བཏང་དགོས་དེ་གལ་ཆེན་པོ་རེད། དཔེར་ན་ད་ང་ཚོ་འགྲོ་བ་ཡིན་ན་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་དུས་ང་རང་ཚོ་རང་པེ་ཤག་བཏང་དགོས་ར། ད་དཔེར་ན་ང་འགྲོ་བ་ཡིན་ན་ངས་མ་སྐད་བཤད་དུས་ཁ་པར་དེ་ང་རང་རང་ལས་ཀ་བྱེད། ང་རང་རང་གིས་ད་གང་ལྟར་གསང་སྤྱོད་སྤྲོད་དགོས་བྱུང་ན་དེ་ཅོག་ཙེ་ཅིག་ད་རྒྱག་དགོས་མི་རྐུབ་ཕྱིས་དགོས་བྱུང་ན་གང་ལྟར་མ་འདི་པེ་ཤག་འདི་བསགས་བྱས་ད་གང་ལྟར་མ་ང་རང་ཁ་པར་ཉོ་དགོས་རེད། ད་ག་ནང་བཞིན་འདི་ནང་ལ་བླུག་ཡས་ཀྱི་དྲ་རྒྱ་འདྲ་བོ་ཆ་མཚོན་པ་ན་ང་རང་རང་གི་པེ་ཤག་གི་དྲ་རྒྱ་ཉོ་དགོས་རེད། ད་ག་ནང་བཞིན་འདི་ཁ་པར་འདི་གི་ད་ཅིག་འདི་ནང་འདི་གི་ཅིག་གི་གློག་རྫས་བསགས་ཡས་ཀྱི་གློག་སྐུད་འདྲ་བོ་ཉོ་དགོས་བྱུང་ན་རེད། ད་ག་ནང་བཞིན་འདི་ཨ་མཆོག་ལ་རྒྱུ་ཡས་ཀྱི་བརྙན་ཕུག་འདྲ་བོ་ཆ་མཚོན་པ་ན་ཚང་མ་ང་རང་རང་གི་པེ་ཤག་བསགས་བྱས་ང་རང་རང་གི་དཀའ་ལས་བརྒྱབ་བྱས། སྦྱིན་བདག་ལག་པ་བཀའ་བཀྱོན་ཟས་བྱས་ཞོགས་ཀས་སྔ་ལངས་ཅིག་ལ་ཡ་ཞོགས་ང་ཚོ་ཞོགས་སྔ་ལངས་དང་དགོང་ཕྱི་ཉལ་ལས་བྱས་དེ་འདྲས་བྱས་བྱས་པེ་ཤག་བསགས་དགོས་རེད་མ་འདི། བོད་རྒྱལ་ཁབ་དང་མི་རིགས་ཀྱི་མིང་འཁྱེར་བྱས་པེ་ཤག་བསགས་ཡོད་ན་ཁྱད་མ་རེད་བ། ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ཅིག་རིག་གཞུང་ལ་ཞབས་འདེགས་ཞུ་གི་ཡོད་ལབ་བྱས་སྡེ་བ་ཅིག་ཐེབས་རྩ་འདྲ་བོ་ཅིག་པེ་ཤག་སློང་བྱས་ངས་དེ་འདྲས་སྐད་བྱེད་ཀྱི་ཡོད་མ་རེད་བ། ངས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཐེབས་ཅིག་ལས་ཀ་བྱེད་ཀྱི་ཡོད་ལ། ངས་ཨ་རི་གཞུང་ནས་པེ་ཤག་ཟ་མ་མྱོང་། ཁེ་ན་ཌ་གཞུང་ནས་པེ་ཤག་ཟ་མ་མྱོང་། ཧྥ་རན་སི་ལ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་ཧྥ་རན་སི་གཞུང་གི་པེ་ཤག་ཟ་མ་མྱོང་། ད་ཧྥ་རན་སི་གཞུང་གི་མི་སྐྱབས་བཅོལ་གཅིག་མཚུངས་ལ་ཅིག་ཕོགས་ཤིག་གནང་དགོས་དེ་ངས་དེ་ཟ་ཡོད་མ་རེད། གཞན་པ་ཟ་མ་མྱོང་ད། ཨ་ནི་བོད་མིའི་སྒྲིག་འཛུགས་རྩ་ནས་ཡིན་དེ་བ་ཐབས་རྩལ་འདྲ་བོ་ཞིག་ལེན་དེ་འདྲས་བྱས་མ་མྱོང་། ཡང་ཁ་ཡ་ཊི་བེཊ་ཕན་ལས་ཤིག་ད་དེ་རྩ་ནས་གལ་ལེན་མ་མྱོང་ད་གལ་པོ་ཞིག་རེད་བ། ཆུང་བྱིས་པའི་དུས་ནས་ད་ལྟ་བར་དུ་གང་ལྟར་མ་ལྟར། ད་གྲྭ་པ་མ་འཛུལ་བར་ན་ཕ་མེས་ཀྱི་རྒྱུ་ནོར་རེད། དྲང་པོ་ཞུ་བ་ཡིན་ན་ད་གྲྭ་པ་འཛུལ་ཚར་བའི་རྗེས་ལ་ནི་དགོན་པའི་དཀོར་རེད། དཀོར་ཟ་རེད། གྲྭ་པ་ལོག་ཚར་བའི་རྗེས་ལ་སོ་སོ་ཡི་རྐང་ལག་སུག་ཏི་ལེགས་དོ་རྐང་ལག་བཞི་དེ་བེད་སྤྱོད་བྱས་བྱས་གང་ལྟར་ག་ཚོད་བབས་དགོས་བྱུང་ན་མར་བབས་བྱས་གང་ལྟར། ག་ཚོད་བབས་དགོས་བྱུང་ན་མར་བབས། ག་ཚོད་ཚོ་བ་ཡིན་ན་གཙང་མ་ཡིན་ན་ད་ལས་ཀ་ལས་ཀ་ལ་ལས་ཀ་ལ་ལས་ཀའི་ངོ་བོ་བཏགས་བྱས་གང་ལྟར་སོ་སོ་ཡོང་འབབ་ཟ་དེའི་དངུལ་དེ་གི་ད་གང་ལྟར་སོ་སོ་གོན་ཡས་ན་སོ་སོ་ཟ་ཡས་ན་ད་ཚང་མ་དེ་ཕྱིན་འགྲོ་ཡས་མ་གཏོགས། སུ་གང་ལ་དེ་མགོ་སྐོར་བཏང་བྱས་ཟ་བཞག་པ་དེ་འདྲ་ཁྱད་མེད་ད་རོ། དེ་རིང་ཡིན་པ་ཡིན་ན་ཡིན་ད། སྤོབས་པ་ཡོད་རོ། ག་ཟེར་ན། སོ་སོ་ལ་བ་སྒོར་མོ་5་ཞིག་མེད་ཞིག་མེད་པ་ཡིན་ན་སྒོར་མོ་5་དེ། སོ་སོ་རང་གི་ངོས་ནས་བསགས་བཞག་པ་ཅིག་སོ་སོ་རང་གི་དཀའ་ལས་ཀྱང་བྱུང་བཞག་པ་ཅིག་རེད་མ་གཏོགས། དེའི་སྒང་ལ་ཡང་སུ་གང་གི་གཡོ་ལས་དང་སེལ་ལས་ལ་རྩ་བ་ཉིད་ནས་མེད་ད་ལ། འོ་འདི་འདི་འདྲ་ཡིན་དུས་གསར་འགོད་པ་ཚོས་ཏོག་ཙམ་ཅིག་དོ་སྣང་གནང་བྱས་དེ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཞན་པ་ང་ཚོ་ཅིག་གི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ལ་འཚང་ཁ་འགྲོ་རྒྱབ། ངས་ནི་འཁྲབ་སྟོན་འགྲོ་ཡིན་པ་ཞིག་མཐོང་མེད་ར། རྒྱལ་བ་རིན་པོ་ཆེའི་མཇལ་ཁ་ལ་འཚང་ཁ་འགྲོ་དང་བླ་མ་བླ་ཆེན་གྱི་མཇལ་ཁ་ལ་འཚང་ཁ་འགྲོ་ཞིག་བརྒྱབ་དེ་མཉམ་དུ་ལ་སྐུ་པར་ཅིག་རྒྱག་ཡ་སྒྲོན་ཡ་ར་ན། ཨ་ནི་སྐུ་པར་དེ་རྒྱག་སྐུ་པར་དེ་སོ་སོ་ཡི་ད་ཅིག་མི་ཚེ་ནང་གི་ཤི་བོ་ཞིག་ལབ་བྱས། འདི་ཚོ་ཚང་མ་འཁྲབ་སྟོན་འགྲོ་བ་ཞིག་བརྩི་གི་ཡོད་མ་གཏོགས་གཞན་པ་ཁྱད་མེད་ར། འདི་ཡང་རྣམ་པ་ཚོ་ལ་ཞུ་ན་བསམ། ང་འདི་ལ་གལ་ཆེ་ངས་ག་རེ་བསམ་གྱི་ཡོད་ན་ད། ག་འདྲ་བྱས་ན་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་འདི་ཉིད་ཤུགས་ཆེར་གཏང་དགོས། ང་འདི་ག་དུས་འདི་བསམ་བསྡད་ཀྱི་ཡོད་ར། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་འདི་ད་ག་འདྲ་བྱས་ནས་ཤུགས་ཆེར་གཏང་དགོས་འདུག་ག་འདྲ་བྱས་ནས་བོད་སྐད་དེ་བོད་སྐད་རྒྱག་མཁན་མང་གཏང་དགོས་འདུག་ག་འདྲ་བྱས་ནས་བོད་ཡིག་འདི་བོད་ཡིག་བྲིས་མཁན་བོད་ཡིག་ཀློག་མཁན་མང་སྤྱི་ཚོགས་ནང་མང་དུ་གཏང་དགོས་ཀྱི་འདུག་ད་ག་འདྲ་ག་རེ་བྱས་ནས་འདི་ང་ཚོ་སྤྱི་ཚོགས་ནང་གི་ཅིག་བོད་དོན་གྱི་དྲོད་འདི་མ་ཡལ་བ་བྱས་ནས་བསྡད་ཐུབ་ས་རེད་བསམ་བསམ་ཅིག་ར། ཨ་ནི་ག་འདྲ་བྱས་ནས་ང་ཚོ་བོད་པའི་ནང་ལ་ཡང་མི་ཕྱུག་པོ་མང་པོ་ཆགས་ས་རེད། ང་དེ་འདྲའི་འདྲ་བོ་འདི་ལ་བསམ་སྟངས་འདི་ཡོད་ནམ་རྒྱུན། ཨ་ནི་ག་འདྲ་བྱས་ནས་ང་ཚོ་བོད་པ་མི་བརྒྱ་ཆ་ད་བརྒྱ་ཆ་100་དང་ཁག་པོ་བརྒྱ་ཆ་60་70་དེ་བོད་པའི་ཆབ་སྲིད་ལ་ཡང་དོ་སྣང་བྱེད་འགོ་བཙུགས་ཀྱི་རེད་ར། དོ་སྣང་བྱེད་རོགས་བྱེད་ན་བསམ་བསམ་ཅིག་ཨ་ནི་ག་འདྲ་བྱས་ནས་ཅིག་རང་བཙན་འཐབ་རྩོད་པ་ཚོ་གི་སེམས་པ་ནང་ལོགས་ལ་ཡ། དབུ་མའི་ལམ་ལ་འགྲོ་མཁན་ཚོ་ལ་ཡ་རོགས་པ་བྱེད་ཀྱི་བསམ་བློ་ལེན་ན། དབུ་མའི་གི་འཐབ་རྩོད་བྱེད་མཁན་ཚོ་ཡིན་ན་རང་བཙན་གྱི་འཐབ་རྩོད་ཕྱོགས་ལ་ཡ་སེམས་ཉེ་བོ་ཆགས་ཡས། དེ་འདྲའི་གི་བསམ་བློ་ང་དེ་འདྲ་འདྲ་ཞིག་བཏང་བསྡད་ཀྱི་མ་གཏོགས། བླ་མ་བླ་ཆེན་གྱི་ད་རྗེས་མ་རྒྱ་གར་གུང་སེང་འགྲོ་བ་ཡིན་ན་བླ་མ་བླ་ཆེན་མཇལ་དགོས་བསམ་བསམ་འདྲ་བོ་དེ་འདྲ་འདི་གས་མེད་ད། རྩ་བ་ཉིད་ནས་ཁོ་རང་མེད། འདི་ཡང་འདི་འདྲའི་ཅིག་བསམ་བློ་ཅིག་འཁོར་བསྡད་ཡོད་ཅེས་རྣམ་པ་ཚོ་ལ་འདི་ཅིག་ཞུ་ན་བསམ་སོང་ར། ཨ་ནི་བློ་བཟང་ཚང་ཚོགས་གཉིས་ལྷ་མོ་ཁམས་བཟང་བཀྲ་ཤིས་བདེ་ལེགས་ལ། དེ་ཡང་ང་ཚོ་གི་བསམ་བཏང་དགོས་ཅིག་རེད་འདུག་བ། དེ་ཚོ་ཚང་མ་ཅིག་སོང་ཙང་ད་དེ་ཀརྨ་བློ་གྲོས་ལགས་ཀྱིས། པད་མ་སྒྲོལ་མ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་པད་མ་སྒྲོལ་མ་ལགས་དུས་ཚོད་ཤེས་ནི་རང་ཡིན་ཟེར་མོ་རང་དཔེ་བྲེལ་བ་ཡོད་སྙིང་རྗེ། སོང་ཙང་དེ་ཚོ་རྣམ་པ་ཚོ་ངེད་ཀྱི་ད་དྲ་རྒྱ་ང་སྐད་བཤད་དེ་བ་ལ་རྣམ་པ་ཚོ་གི་མཆན་འདྲ་བོ་ཞིག་བྲིས་ནས་འཁྲུག་པ་ཞིག་བརྒྱབ་དེ་ཡིན་ད། དེ་ཚོ་ཆོས་སྐད་ཡོད་མ་རེད་འགྲོ་བསམ་གྱི་ཡོད་ར། ད་འཁྲུག་པ་རྒྱབ་སྙིང་པོ་སྐད་ཡོད་མ་རེད། རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་ད་ང་ཚོ་ཡོང་རྒྱུར་སྤྱི་ཟླ་7་པ་ནང་ལ་ཁེ་ན་ཌ་གི་ད་གྲོང་ཁྱེར་ཆེ་ཤོས་རོ། ཊོ་རོན་ཊོ་ནང་ལ་རང་བཙན་ཚོགས་ཆེན་དུ་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མས་ཀྱི་དོ་སྣང་གནང་རོགས་བྱེད་ཅེས་ཞུ་ཡས་ཡིན། ད་དེ་རང་བཙན་ཚོགས་ཆེན་ནས་པད་མ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། པད་མ་སྒྲོལ་མ་ལགས་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་ཡོད། པད་མ་སྒྲོལ་མ་ལགས་ཕལ་ཆེར་ཕྱི་རྒྱལ་དབྱིན་ལན་ལ་བཞུགས་དགོས་ར། ཕལ་ཆེར་དབྱིན་ལན་བཞུགས་མཁན་ནང་ལ་བྲེལ་བ་ཚ་ཤོས་འགྲོ་དེ་ཕལ་ཆེར་པད་མ་སྒྲོལ་མ་ཡིན་གྱི་རེད་བསམ་གྱི་འདུག་ར། ན་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན། འོ་དེ་འདྲ་ཅིག་རྣམ་པ་ཚང་མས་ཀྱི་རང་བཙན་ཚོགས་ཆེན་ལ་རང་བཙན་ཚོགས་ཆེན་ཚོགས་ཀྱི་ཡོད་དུས། དབུ་མའི་ལམ་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་རང་བཙན་ཚོགས་ཆེན་ལ་ཕེབས་ན་འགྲིག་གི་རེད། རང་བཙན་ཚོགས་ཆེན་ལ་ཕེབས་ནས་ཡང་ཅིག་དགོངས་ཚུལ་དེ་འདྲ་གསུང་དགོས་ར། ཅིག་ཡང་རང་བཙན་ཚོགས་ཆེན་ཚོ་ལ་ཞལ་འདེབས་འདྲ་བོ་གནང་ཐུབ་ན་ཡང་ཁོ་ཡག་པོ་ཡོད་ར། ཨ་ནི་ཡང་ཅིག་རང་བཙན་ཚོགས་ཆེན་ཚོ་ཡིན་པ་ཡིན་ན་མ་འོངས་པ་དབུ་མའི་ལམ་གྱི་ཚོགས་ཆེན་དངོས་གནས་ཚོགས་པ་ཡིན་ན་ཡང་ཕར་ཞལ་འདེབས་འདྲ་གནང་ཕར་ཕེབས། ཨ་ནི་རང་བཙན་ཚོགས་ཆེན་ཚོ་ངོས་ནས་ཡིན་ན་དབུ་མའི་ལམ་ལ་ཕེབས་མཁན་ཚོ་ཕེབས་འདོད་ཡོད་པ་ཡིན་ན་ཁོ་རང་ཚོ་ཕེབས་ས་གི་ཡང་ས་ཆ་ཞིག་ཡོད་ན་ཡག་པོ་ཡོད་རེད་བསམ་གྱི་ཡོད་ར། ཨ་ནི་དབུ་མའི་ལམ་ཚོགས་ཆེན་ཚོ་ཡིན་པ་ཡིན་ན་རང་བཙན་ཚོགས་ཆེན་ཚོ་ཡང་ཕེབས་མཁན་ཡོད་པ་ཡིན་ན། དབུ་མའི་ལམ་ཚོགས་ཆེན་ལ་ཕེབས་ན་ཕེབས་ས་ས་ཆ་འདྲ་བོ་ཞིག་ཡོད་ན་ཡག་པོ་ཡོད་རེད་འགྲོ་བསམ་གྱི་ཡོད་ར། དེ་འདྲ་བྱས་པ་ཡིན་ན་ང་ཚོ་གཅིག་ཕན་གཅིག་གྲོགས་འདྲ་བོ་ཆགས་ཀྱི་རེད་བ། གཞན་པ་རང་བཙན་ཚོགས་ཆེན་ཟེར་དུས་རང་བཙན་ཟེར་དུས་སྐད་འབོད་རྒྱག་འདྲ་བོ་དང་དེ་འདྲའི་བསམ་བློ་འདྲ་བོ་བྱས། དབུ་མའི་ལམ་ཟེར་དུས་ཨ་ནི་གཞས་འདྲ་བོ་བཏང་ཐུགས་སྤྲོ་འདྲ་བོ་བཏང་། ད་དེང་སང་སྤྱི་ཚོགས་ནང་དེ་འདྲའི་འདྲ་བོ་རེད་དོ། ཨ་ནི་ཁ་སང་ངེད་ཀྱིས་དེ་འདྲ་ཚོ་གསལ་བསྒྲགས་རེ་མཐོང་སོང་། དབུ་མའི་ལམ་གྱི་དབུ་མའི་ལམ་ལས་འགུལ་ཁང་ལ་འོ་ར། ཅིག་གསལ་བསྒྲགས་རེ་གསལ་བསྒྲགས་དང་ངེད་ནི་ཡང་སྐད་འབོད་རྒྱག་གི་གསལ་བསྒྲགས་འདྲ་བོ་དེ་འདྲ་དང་ལས་འགུལ་དེ་འདྲ་མར་བཞག་ག་རེ་བྱས་ན་ན། གཞས་མཚན་ཚོགས་ཡོད། ད་བོ་ལི་ཝུཌ་གི་གཞས་འཁྲབ་མཁན་སླེབས་ཡོད་ལ་གསལ་བསྒྲགས་འདྲ་བོ་ཞིག་ཚོ་ཐབས་སྐྱོ་བོ་རེ་མཐོང་སོང་ར། ཚོགས་པ་ནི་སྐྱིད་སྡུག་གི་ཚོགས་པ་དེ་ནི་སྐྱིད་སྡུག་གི་ཚོགས་པ་ཡིན་པ་ཡིན་ན་ཁོ་སྐྱིད་སྡུག་གི་ཚོགས་པ་ཡིན་ན་ཁོ་སྐྱིད་པོ་བཏང་ཡ་དང་ནི། ད་ཡུལ་མི་སོ་སོ་གི་ཚོགས་མི་ལ་སྡུག་པོ་ཉན་ན་ད་རོགས་པ་བྱེད་རོགས། ནས་དབུ་མའི་ལམ་ལ་འདུག་ག་ལ། ད་པེ་ཤ་ཟ་ཡ་གལ་ཆེན་པོ་ལ་ཡིན་པ་ཡིན་ནའི་མང་ཆེ་དེ་ལས་འགུལ་སྤེལ་དགོས་ར། ཡིན་ན་དེ་འདྲ་ཡིན་ད་ཡིན་ནའི་སྟབས་མ་ལེགས་པ་དེང་སང་དེ་འདྲ་རེད་པ་རེད་ཤག་ར། དེ་འདྲ་ཡིན་དུས་ད་དེ་ག་འདྲ་ཡིན་མིན་ཡིན་ད་ཞིབ་ཞིབ་ལ་ཤེས་ཀྱི་མི་འདུག་ཡིན་ན་སོ་སོ་ངོས་ནས་བསམ་སྟངས་དང་འདྲ་བོ་བྱས་པ་ཡིན་ན། སྤྱི་ཚོགས་ནང་དབུ་མའི་ལམ་གྱི་ཚོགས་པ་ཡང་དགོས་ཀྱི་ཡོད་རེད། རང་བཙན་གྱི་ཚོགས་པ་ཡང་དགོས་ཀྱི་ཡོད་རེད། རྒྱ་ཆེ་མང་ཚོགས་ནང་ལ་ཆ་མཚོན་པ་ཡིན་ན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དགོས་ཀྱི་ཡོད་རེད། དབུ་མའི་ལ་རྒྱབ་སྐྱོར་བྱེད་མཁན་དགོས་ཀྱི་ཡོད་རེད། ད་གང་ལྟར་མ་ལྟར་ར། ཨ་ནི་རང་བཙན་གྱི་འཐབ་རྩོད་བྱེད་མཁན་ག་ཚོད་མང་པོ་ཆགས་ན་དེ་ཚོད་ཀྱིས་དབུ་མ་ལ་ཕན་གྱི་རེད། དབུ་མ་ལ་ཡང་ག་ཚོད་མང་པོ་ཡོད་དེ་ཚོད་ཀྱིས་རང་བཙན་ལ་ཕན་གྱི་ར། འདུག་བྱས་ནས་འགྲོ་ཡ་ར། ན་དཔེ་བཞག་པ་ན་ཨེ་འདྲས་དོ། ཐེ་ཝན་འདྲ་བོ་ཆ་མཚོན་པ་ད་དེང་སང་ཐེ་ཝན་གྱི་འོས་བསྡུ་བྱེད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཐེ་ཝན་འདྲ་བོ་ཡིན་ན་ཐེ་ཝན་གྱི་ནང་ལོགས་ལ་ད་ལྟ་འོས་བསྡུ་འོས་ཤོག་ཐོབ་མཁན་ཞིག་དང་མང་གཙོ་ཚོགས་པ། མང་གཙོ་ཚོགས་པ་ཚོ་ཐོབ་དུས་ག་ལ་ཨ་ནི་སུ་དགའ་གོ་ལབ་པ་ཡིན་ན་ཨ་རི་ཚོ་དགའ་འགྲོ་གི་འདུག་ཨ་རི་ཚོ་དགའ། རྒྱ་གར་ཚོ་དགའ། ད་ནུབ་ཕྱོགས་ལུང་པ་མང་པོ་ཅིག་དགའ་འགྲོ་གི་འདུག་ད་ཡང་སུ་གནོད་གོ་ལབ་ན་རྒྱ་ནག་ལ་རྒྱ་ནག་གནོད་འགྲོ་གི་འདུག་ད་རེ་ཤ་འདི་ཕར་གནོད་འགྲོ་གི་རེད་བ། ད་ཡང་ཨ་རི་འདི་སྟོབས་ཆེན་པོ་ཞེ་པོ་ཆགས་དུས་ག་ལ་ཡང་རེ་ཤ་དང་རྒྱ་མི་ཚོ་ཞེ་དྲག་དགའ་གི་མི་འདུག་ཡང་རྒྱ་གར་དགའ་འགྲོ་གི་འདུག་ད་ཡང་རྒྱ་གར་འདི་སྟོབས་ཆེན་པོ་ཞེ་པོ་ཆགས་ཡིན་དུས་ཡང་ཨ་རི་དགའ་ཡོང་གི་འདུག་རེ་ཤ་དགའ་ཡོང་གི་འདུག་ཡང་རྒྱ་ནག་འདི་དགའ་གི་མི་འདུག་ད་ཡང་པ་ཀི་སི་ཐན་འདི་སྟོབས་ཆེན་པོ་ཞེ་པོ་ཆགས་ཡིན་དུས་ཡང་རྒྱ་གར་དགའ་གི་མ་རེད། རྒྱ་གར་དགའ་གི་མ་རེད། རྒྱ་ནག་དགའ་གི་རེད། ཡང་ཨ་རི་དགའ་འགྲོ་གི་རེད། ཨ་རི་པ་ཀི་སི་ཐན་འདྲ་བོ་ཡིན་ན་ཨ་རི་དང་རྒྱ་གར་གཉིས་ཀ་ལ། ཨ་རི་དང་རྒྱ་ནག་གཉིས་ཀ་ལ་འདྲེས་ནས་འདྲ་བོ་དེ་ནས་ཨ་རི་གི་ཕྱོགས་རྒྱ་ནག་ཕྱོགས་དེ་མང་ང་འདྲ་ཞིག་འདུག་ཁོང་ཚོ། ད་རེ་ཤ་དེ་སྟོབས་ཆེན་པོ་ཞེ་པོ་ཆགས་ཡིན་དུས་ཡང་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཆེ་དགའ་གི་མི་འདུག་ཡང་རྒྱ་གར་ཡང་དེ་འདྲའི་རུ་སྒང་ལ་བསྡད་ཀྱི་རེད་ཡ། ད་རྒྱ་ནག་དེ་སྟོབས་ཆེན་པོ་ཞེ་པོ་ཆགས་ཡིན་དུས་ཡང་ཐེ་ཝན་དགའ་གི་མ་རེད། ང་ཚོ་དགའ། ད་ང་ཚོ་དགའ་གི་མ་རེད་ཟེར། ད་དེང་སང་བོད་པ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་མགོ་ཚོས་མི་འདུག་ཕྱེད་ཀ་ད་དགའ་གི་ཡོད་བཟོ་འདྲ་ཞིག་ད་ང་ནི་དགའ་གི་མེད་ར། རྒྱ་ནག་སྟོབས་ཆེན་པོ་ཆགས་ན་ང་ནི་དགའ་གི་མེད། ན་ཨ་རི་དགའ་གི་མ་རེད། རྒྱ་གར་དགའ་གི་མ་རེད། ཡང་རེ་ཤ་དེ་དགའ་བསྡད་ཀྱི་རེད། ཡང་པ་ཀི་སི་ཐན་དགའ་གི་རེད། ནུབ་ཕྱོགས་ལུང་པ་མང་ཆེ་ཞིག་དགའ་གི་མ་རེད། ད་གང་ལྟར་ཁེ་ན་ཌ་དེ་འདྲའི་ད་འཛམ་བུ་གླིང་ཚང་མ་དེ་ཚ་དེ་འདྲའི་འདྲ་བོ་ཆགས་ད་འགྲོ་སྟངས་དེ་འདྲའི་འདྲ་བོ་རེད་འདུག་ད་ང་ཚོ་ད་དེ་ནས་ངས་བསམ་སྟངས་གཅིག་ག་རེ་འདུག་ལབ་རྣམ་པ་ཚོ་ལ་གཅིག་ག་རེ་ཞུ་དགོས་ལབ་ན། ངས་ཐེ་ཝན་གྱི་འོས་བསྡུ་དེ་ལ་རྣམ་པ་ཚོ་སྐད་ཆ་ཚིག་གཅིག་གཉིས་ཞུས་ན་བསམ་སོང་ར། ཐེ་ཝན་གྱི་འོས་བསྡུ་དེ་རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན་ཐེ་ཝན་མཚོ་གླིང་ཆུང་ཆུང་ཞིག་རེད། ད་མི་འབོར་ས་ཡ་30། ས་ཡ་13 14ཅིག་ལབ་ཀྱི་འདུག་འཛམ་བུ་གླིང་གི་ནང་གུ་གལ་ནང་དེ་ཚོ་ནང་ལ་མི་འབོར་ས་ཡ་13 14འདྲ་བོ་ཞིག་གིས་ཤེས་ཀྱི་འདུག་ར། ནས་ད་བསམ་བཏང་དགོས་ག་རེ་འདུག་ལབ་ན་ཐེ་ཝན་གྱི་འོས་བསྡུ་དེ་དང་ང་ཚོ་བོད་པའི་འོས་བསྡུ་དེ་གནས་སྟངས་དེ་འདྲ་བོ་ཞིག་རེད་ཤག་ར། ག་རེ་བྱས་ནས་འདྲ་བོ་རེད་ལབ་པ་ཡིན་ན། ཐེ་ཝན་གྱི་ཁ་སང་འོས་བསྡུ་བྱེད་པའི་སྐབས་སུ་རྒྱ་ནག་གིས་ད་དཀྲུག་ཤིང་ད་ཞེ་པོ་ཅིག་རྒྱག་གི་འདུག་ཚད་ལས་བརྒལ་བ་རྒྱག་གི་འདུག་ཐེ་ཝན་གྱི་ད་ཁོང་ཚོ་དྲ་རྒྱ་ནང་གི་ལས་ཀ་བྱེད་མཁན་ཚོ་ཡིས་ལབ་ཀྱི་འདུག་ཉི་མ་ཉི་མ་ལ་རྒྱ་ནག་ནང་ནས་ཐེ་ཝན་ནང་ལོགས་ལ་ཡ་དཀྲོག་གཏམ་100 200དེ་འདྲའི་སྤྱི་ཚོགས་དྲ་རྒྱ་ནང་བཀྲམ་ཡོང་གི་ཡོད་ས་རེད། ད་ད་ལྟའི་ད་ཐེ་ཝན་ནང་ལ་ཚོགས་པ་གསུམ་འདུག་མང་གཙོ་ཚོགས་པ་ཟེར་གཅིག་དང་ཨ་ནི་གོ་མིན་ཏང་ཚོགས་པ་ཟེར་གཅིག་དང་ཐེ་ཝན་མི་མང་ཚོགས་པ་ཟེར་གཅིག་འདུག་ད་ཐེ་ཝན་མི་མང་ཚོགས་པ་དེ་གསར་པ་ད་ཡོངས་གྲགས་ཀྱི་ད་ཚོགས་པ་གཉིས་འདྲ་བོ་ཞིག་རེད་ད། གོ་མིན་ཏང་ཚོགས་པ་དང་ག་རེ་ད་ལྟ་དེ་མང་གཙོ་ཚོགས་པ་ཟེར་གཅིག་རེད་ད། ད་དེ་འདྲ་རེད་ད། ད་བོད་པ་དེ་དཔེ་འདྲ་བོ་ཞིག་ག་ཟེར་ན་གོ་མིན་ཏང་ཚོགས་པ་ལབ་ཡ་དེ་ད་དར་ནག་བྱེད་སྟངས་ཚོ་འདྲ་བོ་འདྲ་བོ་རེད་ད། རྒྱ་ནག་ལ་ག་ཚོད་ཐུབ་ཐུབ་ཀྱི་བསྟུན་མཁས་བྱེད་ཀྱི་བསམ་བློ་རེད་ད། རྒྱ་ནག་ལ་ག་ཚོད་ཐུབ་ཐུབ་ཀྱི་བསྟུན་མཁས་བྱས་དེ་གཅིག་བྱས། ཐེ་ཝན་དེ་འདྲའི་འདྲ་བོ་དེ་བྱོས་ལ་འདྲའི་འདྲ་བོ་དེ་དེ་རེད་ད། ད་ལྟ་ཐོབ་མཁན་ཞིག་རང་བཙན་ཚོགས་པ་ལབ་ཡ་ཞིག་འདི་ག་རེ་འདྲ་བོ་རེད་ད། ང་ཚོ་འདྲ་བོ་དེ་རེད་ད། རང་བཙན་ཚོགས་པ་དེ་ག་རེ་རེད་ལབ་ན་ཐེ་ཝན་དེ་མཐའ་གཅིག་ཏུ་རྒྱ་ནག་དང་ཁ་ཁ་ཡིན་ཟེར་བ། རྒྱ་ནག་དང་རྦད་ཁ་ཁ་ཡིན། མཐའ་གཅིག་ཏུ་ཁ་ཁ་ཡིན་པ་མ་ཚད་ཐེ་ཝན་དེ་མང་གཙོ་རང་སྒང་འགྲོ་དགོས་ཡོད། ང་རང་ཚོ་རང་ཁ་རང་གསོ་གི་ལམ་ཁ་ལ་འགྲོ་དགོས་ཡོད། རྒྱ་ནག་དང་སྐད་ཆ་བཤད་ཀྱི་ཡིན་ཟེར་ན་རྒྱ་ནག་བ་ལ་སྒུར་གྱི་མེད་ཟེར་ཡི་དེ་ད་ཁོ་ཚོ་གི་སྲིད་ཇུས་འགྲོ་གི་རེད་ད། ཨ་ནི་ཁོ་རང་རང་གི་ད་སྟོབས་དེ་ག་འདྲ་སྟོབས་དེ་གོང་འཕེལ་གཏང་དགོས་ཡིན། སོ་སོ་གི་ནུས་སྟོབས་ཞུ་ར་ནུས་ཤུགས་ཅིག་རྒྱལ་ཁབ་ཀྱི་ནུས་སྟོབས་དམག་གི་ནུས་སྟོབས་ཡིན་ན་དཔལ་འབྱོར་གྱི་ནུས་པ། ད་གཙོ་བོ་དཔལ་འབྱོར་ནུས་པ་རེད། དཔལ་འབྱོར་ནུས་པ་དེ་གོང་འཕེལ་ཅིག་ཕྱིན་པ་ཡིན་ན། དཔལ་འབྱོར་གྱི་ནུས་པ་དེ་གོང་འཕེལ་ཕྱིན་ན་དམག་གི་ནུས་པ་དེ་རང་བཞིན་གྱིས་གོང་འཕེལ་འགྲོ་གི་རེད། དཔལ་འབྱོར་གྱི་ནུས་པ་དེ་གོང་འཕེལ་ཕྱིན་པ་ཡིན་ན་རང་བཞིན་གྱིས་མི་མང་ལ་བདེ་སྐྱིད་དེ་རང་བཞིན་གྱིས་ཡོང་གི་རེད་ད། ད་ངས་བདེ་སྐྱིད་ལབ་འདི་ལབ་དགོས་མ་ན་ཆོས་ཕྱོགས་ནས་ཅིག་ཡོད་ར། འདི་ལབ་དགོས་མ་བདེ་སྐྱིད་ཟེར་དེ། དཔལ་འབྱོར་གྱི་ནུས་པ་དེ་གོང་འཕེལ་ཕྱིན་པ་ནི་མི་མང་ལ་རང་བཞིན་གྱིས་ཡོང་འབབ་ཡག་པོ་ཆགས་ཡོང་གི་རེད་ད། གཙོ་བོ་དེ་རེད། ད་མི་མང་ལ་ཡོང་འབབ་ཡག་པོ་ཆགས་པ་ན་རང་བཞིན་གྱིས་མི་མང་གི་འཚོ་བའི་ཆུ་ཚད་དེ་རང་བཞིན་གྱིས་མཐོ་འགྲོ་གི་རེད་ད། ཅིག་ཡོད་ར་ང་ཚོ་quality of life ལབ་ཀྱི་འདུག་འོན་ཏེ་འཚོ་བའི་ཆུ་ཚད་མཐོ་རུ་འགྲོ་གི་རེད། འཚོ་བའི་ཆུ་ཚད་མཐོ་རུ་འགྲོ་བ་འདི་གལ་ཆེན་པོ་ཞིག་ཆགས་དགོས། འདི་བྱས་ན་རང་བཞིན་གྱིས་དབུལ་ཕོངས་དེ་ཉུང་འགྲོ་གི་རེད་ད། འདིར་དབུལ་ཕོངས་དེ་ཉུང་འགྲོ་གི་རེད། འཚོ་བའི་ཆུ་ཚད་མཐོ་རུ་འགྲོ་ན་ག་རེ་བྱས་རང་བཞིན་གྱིས་ཨ་ནི་སྤུ་གུ་དེ་གའི་དེ་སློབ་སྦྱོང་མང་རག་རེད་ད། དེ་འདྲ་ཡིན་དུས། རྟ་མགྲིན་རྡོ་རྗེ་གིས་འདི་ལ་བསྟན་འཛིན་ལུང་རྟོགས་རང་བཙན་སོགས་ཀྱང་ཕེབས་ཐུབ་པའི་རེ་བ་ཞིག་འདུག་ཆེ་ན་ར། དེ་འདྲ་ཡིན་དུས། ད་ད་ལྟ་ཚོགས་པ་འདི་གི་འོ་འདི་འདྲ་རེད་ད། ང་ཚོ་བསམ་སྟངས་དང་འདྲ་བོ་རེད་ད། ཐེ་ཝན་རང་བཙན་ཡིན་ཟེར་གྱི་རེད་བ། ཐེ་ཝན་རང་བཙན་ཡིན། མང་གཙོ་ཡིན། ཨ་ནི། ཨོ་ག་ཚོད་ཐུབ་ཐུབ་ཀྱི་ཐེ་ཝན་རང་སོ་སོ་རྐང་པ་སྒང་ལ་ལངས་ཡར་རྒྱས་བཏང་ཡིན་ཞུ་ར། དེ་བསམ་བཏང་ཡིན། རྒྱ་ནག་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་ར། འབྲེལ་བ་ཡག་པོ་བཞག་གི་ཡིན། ཡིན་ན་རྒྱ་ནག་བ་ལ་སྒུར་གྱི་མེད་ཟེར་བསམ་སྟངས་དེ་རེད་ད། ད་གོ་མིན་ཏང་ཚོགས་པ་འདྲ་བོ་ཆ་མཚོན་པ་ཡིན་ན། ག་ཚོད་ཐུབ་ཐུབ་ཀྱིས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཐུབ་ཡས། རྒྱ་ནག་དགོངས་པ་ཚོམ་ན་དཔེ་ཟ་གི་ད་ཟེར་བརྗོད་ར་འདི་རེད་ད། དེ་ང་སྔོན་མ་ད་ཐེ་ཝན་ཐོག་རྒྱུས་ཆ་ཁ་སང་ད་འོས་བསྡུ་ཐོག་ལ་ཡར་མར་དོ་སྣང་བྱེད། འཛམ་བུ་གླིང་གི་གསར་འགྱུར་མང་པོ་ཉན་པ། ད་ངས་རྒྱ་སྐད་དང་རྒྱ་ཡིག་དེ་ངས་ཤེས་ཀྱི་ཡོད་མ་རེད། ཡིན་ན་ངས་འཛམ་བུ་གླིང་གི་ད་དབྱིན་ཇིའི་ཐོག་དང་ཧིན་དིའི་ཐོག་དོ་སྣང་བྱེད། དམིགས་བསལ་གྱིས་ཁ་སང་སྔོན་མ་ཐེ་ཝན་གོ་མིན་ཏང་གི་ཚོགས་པའི་གི་ད་སྔོན་མ་སྲིད་འཛིན་བྱེད་མྱོང་མཁན་མི་ཞིག་ད་མི་དེ་མིང་ཡག་པོ་ཞིག་མ་ཡིན་ཅི་ཅི་ལབ་འདུག་ར། ཁོ་རང་ལ་དེང་སང་ཉེ་ཆར་རང་ད་འོས་བསྡུ་འགྲོ་བཞིན་པའི་སྐབས་སུ་ད་འཇར་མ་ནི་གི་གསར་འགོད་པ་གསར་ཁང་DW་ལབ་ཡོད་རེད། ངས་རྣམ་པ་ཚོ་ལ་བསྟན་དགོས། དེ་ཡོད་བསམ་སོང་ར། འཇར་མ་ནི་གི་གསར་ཁང་ཞིག་ད་Deutsche Welle་ལབ་ར། ད་Deutsche Welle་ལབ་དེ་འཇར་མ་ནི་གཞུང་རང་གི་གསར་ཁང་རེད་ར། DW་ཡིན་པས། འདི་རེད། President The people of Taiwan have lived under the threat, putting Taiwan's autonomy at risk. ཐེ་ཝན་མ་ལ་ད་མ་ཡིན་ལ་ད་མི་འདི་རེད། མི་འདི་ཐེ་ཝན་གོ་མིན་ཏང་གི་ཚོགས་པ་གི་མི་རེད་ད། ཉི་མ་ཐེ་ཝན་གྱི་སྲིད་འཛིན་ལོ་8་བྱས། ད་ལྟ་ཨ་མ་དང་མ་ཤི་གཉིས་ལ་ཁོ་ལོ་8་བྱས་ད། ད་དེ་ནིའུ་སི་འདི་བཏོན་ནས་ཉི་མ་10་འགྲོ་གི་འདུག་ར། དེ་གསར་ཁང་དེ་རྣམ་པ་ཚོ་དེ་གལ་ཆེན་པོ་རེད། དེ་གསར་ཁང་དེ་འཇར་མ་ནི་གི་གཞུང་གི་འགྲོ་སོང་དང་། དཔེར་ན་ང་ཚོ་དབྱིན་ཇི་འདྲ་བོ་ཡིན་ན་BBC་ལབ་ཡོད་དོ། ཨ་ནི་འཇར་མ་ནི་ནི་Deutsche Welle་ལབ་ཡོད་དོ། དེ་རེད། འཇར་མ་ནི་གཞུང་གི་འགྲོ་སོང་གནང་གི་ཡོད་རེད། དེ་ཚགས་པར་དེ་སབ་སི་ཀ་རའི་བར་ཁོ་ལ་ས་ཡ་5་ཙམ་འདུག་ར། འོ་ཁོ་ཚོ་གིས་ཁོ་ལ་བཅར་འདྲི་བྱས་པ་ཞིག་ཆུ་ཚོད་ཕྱེད་ཀ་ཅིག་ཆུ་དེ་ནང་ལ་ད་ངས་ཆ་ཚང་ཉན་པ་ཡིན་ད། དེ་ན་ཁོས་ཚགས་པར་ཁོ་རང་གིས་ད་རང་ཤེས་ཀྱི་འདུག་ཨ། གོ་མིན་ཏང་ཚོགས་པ་གི་བསམ་བློ་གཏོང་སྟངས་འདྲ་བོ་དེ་ག་ཚོད་ཐུབ་ཐུབ་ཀྱིས་རྒྱ་ནག་མཉམ་དུ་ལ་མཐུན་པོ་བྱས། རྒྱ་ནག་རླུང་ལངས་ན་དཔེ་ཟ་གི་རེད། ཁོ་རང་ལབ་ཀྱི་འདུག་ང་ཚོ་རྒྱ་ནག་མཉམ་དུ་དམག་རྒྱག་ན་བརླག་ཁ་ཡ་ཡོད་མ་རེད་ཟེར་ཞོར་དེ་ད་ག་རང་ད་ལྟ་དར་ནག་གི་སྐད་ཆ་ད་རང་བཤད་ཀྱི་འདུག་དར་ནག་ཚོ་བཤད་ཀྱི་འདུག་ང་ཚོ་ག་རེ་རྒྱ་མི་མཉམ་དུ་དམག་རྒྱག་ན་བརླག་ཁ་ཡ་མ་རེད། རྒྱ་མི་ལ་དམག་ང་ཚོ་དམག་ནུས་པ་མེད་པ་ལ་སྐད་ཆ་བཤད་ཀྱི་འདུག་ད་ག་རང་ཁོས་བཤད་ཀྱི་འདུག་སོང་ཙང་ཨ་ནི་ད་ལྟ་ཁོས་ཀྱི་ཅིག་ག་རེ་ལབ་ལབ་ན། ཨ་ནི་གསར་འགོད་པས་ཁོ་ལ་ག་རེ་ལབ་ལབ་པ་ཡིན་ན། ཨ་ནི་རྒྱ་མི་ཡིས་ག་རེ་ལབ་པ་ལབ་ན། ཁྱེད་རང་ཚོ་ཡིན་ན་སྐད་བཤད་ཡིན་ལབ་པ་ཡིན་ན། དམག་གི་ཆ་རྐྱེན་དེ་ག་དུས་ནས་ཡོད་པ་རེད་ཟེར་ལབ་ཀྱི་ཡོད་རེད་ཟེར་རྒྱ་མི་གིས་ར། ཁྱེད་རང་ཚོ་རྒྱ་མི་ལ་ག་ཅི་ནས་ལབ་ཀྱི་མེད་ཟེར་ར། ང་ཚོ་སྐད་བཤད་ཀྱི་ཡིན་ན་ཁྱེད་རང་ཚོ་དམག་གི་ཆ་རྐྱེན་དེ་མ་བཏོན་ན་ཡག་པོ་ག་ཅི་ནས་ལབ་ཀྱི་མེད་ན་ཁོ་ཚིག་གཅིག་ལབ་ཀྱི་མི་འདུག་བ། དེ་འདྲ་བཤད་ཡོང་དུས་དེ་ཙམ་མིན་པར་ཁ་སང་རྒྱ་ནག་གིས་ཐེ་ཝན་གྱི་སྲིད་འཛིན་འོས་ཤོག་སྤྲོད་པའི་སྐབས་སུ་རྒྱ་ནག་གིས་སྐད་ཆ་ག་རེ་བཤད་ཀྱི་ལབ་པ་ཡིན་ན། ད་ལན་གྱི་འོས་བསྡུ་དེ་དམག་དང་ཞི་བདེ་བར་གྱི་འོས་བསྡུ་རེད། གང་ལྟར་ར། དེ་འདྲ་དུ་ག་རེ་བཤད་ཡོད་ལབ་ན། ད་ལྟ་གཞུང་འཛིན་ཚོགས་པ་དེ་ཐོབ་པ་ཡིན་ན། ད་རྒྱ་མི་གིས་ཐེ་ཝན་གཏོར་གྱི་ཡིན་མདོག་མདོག་རེད། ད་གང་ལྟར་མ་གཏོར་གྱི་ཡིན་ཟེར་ར། ཨ་ནི་ད་ལྟ་གི་ད་གོ་མིན་ཏང་ཚོགས་པ་ཚོ་ཐོབ་པ་ཡིན་ན་ཨ་ནི་ཐེ་ཝན་ནི་ཞི་བདེ་ཡོང་གི། དེ་འདྲའི་གི་ད་ཞེད་སྣང་བསྐུལ་གྱི་འདུག་རེད་བ། ད་ང་ཚོ་ཡི་ད་ག་རང་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ཡི་ད་ག་རང་རེད་བ། ད་རིགས་གཅིག་དབུ་མའི་ལམ་ལ་འགྲོ་གི་ཡིན། དབུ་མའི་ལམ་འགྲོ་གི་ཡིན་རེད་དེ། ཁོ་ཚོ་བསམ་བློ་ག་རེ་བཏང་དགོས་རེད། ད་རང་བཙན་བཟོས་ན་ང་ཚོ་དམག་གི་ནུས་པ་མེད་པ། ད་ཅིག་འདྲ་མི་འདྲ་དེ་འདྲ་ལབ་བྱས་ཞེད་སྣང་ཞེ་པོ་ཅིག་བསྐུལ་ཡོང་གི་འདུག་ཡིན་ནའི་ཐེ་ཝན་གྱི་ཡ་ཐེ་ཝན་གྱི་མི་མང་ད་མི་མང་རྒྱ་ཆེན་པོ་ཞེ་པོ་ཞིག་དམིགས་བསལ་གཞོན་སྐྱེས་མང་པོ་ཞིག་ག་རེ་ལབ་ཡོད་ལབ་པ་ཡིན་ན། རྒྱ་ནག་མཉམ་དུ་བསྡད་ན་རྩ་བ་ཡོང་གི་མ་རེད། ཧོང་ཀོང་ལྟ་དང་ཟེར་ར། ཤིན་ཅང་། ད་ལྟ་ཐེ་ཝན་སྲིད་འཛིན་གསར་པ་དེ་ད་ཉི་མ་བོད་སྐད་ཆ་ཡང་བཤད་ཡོད་ར། རྒྱ་ནག་མཉམ་དུ་སྐད་བཤད་ན་ཡོང་གི་མ་རེད། ཆིངས་ཡིག་དོན་ཚན་14་དཔེ་བཞག་ནས་ཡོད། བོད་པར་ལྟ་དང་ཟེར་ནས་བཤད་ཡོད་ད་ཁོ་གིས་ལ། སོང་ཙང་ད། ཐེ་ཝན་ལ་ཡག་ག་ཅིག་ག་རེ་འདུག་ལབ་ན་འདི་ཆོལ་ཁ་ཞེན་ཁོག་དེ་ཐེ་ཝན་ལ་ཡོད་ས་མ་རེད། ང་ཚོ་བོད་པ་ལ་ན་འདི་འདུག་འོས་བསྡུ་ལ་འདུག་གོ་ད་ལན་སྲིད་སྐྱོང་འོས་མི་ལ་ཁམས་པ་རེད་ཤག་ཨ་མདོ་དབུས་གཙང་རེད་ཤག་སྔོན་མ་སྲིད་སྐྱོང་ད་སྐུ་ངོ་ཀ་ཐོག་སྲིད་སྐྱོང་འོས་མི་ག་སྐད་ཆ་དེ་བྱུང་སོང་། བོད་པའི་སྲིད་སྐྱོང་ཚང་མ་ཁམས་པ་གི་ལོ་40་འཇུ་ཤ་ལ་ཡ་སྐད་ཆ་དེ་ནི་དེ་དབུས་གཙང་གི་མི་དེ་འདྲའི་སྐད་ཆ་བཤད་པ་ང་རང་རང་གི་ཨམ་ཅོག་གོ་མྱོང་ཡོད་དེ་རེད་བ། ད་ཟེར་བ། ཨ་ནི་ཟམ་གདོང་རིན་པོ་ཆེ་ལོ་ག་ཚོད་ཟིན་སོང་། བསོད་ནམས་སྟོབས་རྒྱལ་ག་ཚོད་ཟིན་སོང་། འཇུ་ཆེན་ག་ཚོད་ཟིན་སོང་། བློ་བཟང་སེང་གེ་ག་ཚོད་ཟིན་སོང་། ད་ཁམས་པ་ཚོ་ག་ཚོད་ཟིན་ཤག་དེ་དུས་ནས་ཟམ་གདོང་རིན་པོ་ཆེ་ལོ་10་དེ་ཁམས་པའི་གཞུང་ཟིན་པར་རྩིས་བཤད་ཀྱི་འདུག་ར། ད་དེང་སང་ནི་མི་ཡང་ཟམ་གདོང་རིན་པོ་ཆེ་ཞུ་གི་རེད་ལབ་འགྲོ་བསྡད་ཀྱི་འདུག་འདི་ང་ནི་མགོ་སྐྱེ་ཚུད་ཀྱི་མེད་ར། དོན་དག་ཏུ་བྱས་ན་སོ་སོ་ཁེ་བཟང་ལ་ཕེབས་པའི་བླ་མ་བེད་སྤྱོད་བྱེད་ཀྱི་འདུག་ར། དེ་འདྲ་རེད་ད། སོང་ཙང་དེ་ཐེ་ཝན་གྱི་འོས་བསྡུ་དང་ང་ཚོ་མཉམ་དུ་འདྲ་མཚུངས་ངས་འདྲ་ཆོས། ད་ང་ཚོ་འདྲ་མཚུངས་ཟེར་ན་འདྲ་ཆོས་ཟེར་ན། མཚུངས་ཆོས་ལབ་ར། མཚུངས་ཆོས་དེ་འདྲ་འདྲ་མཐོང་སོང་ར། ཁོང་ཚོ་ལ་ཞེད་སྣང་དེ་རྒྱ་མི་གིས་ད་ཞེད་སྣང་དགོས་འདུག་ཁྱེད་ཚོ་ཨ་ནི་འདི་གཅིག་གཅིག་གཅིག་བྱས་ན་ནི་ཨ་ནི་ རྒྱ་མི་གི་དམག་རྒྱག་ཡིན། ད་ལྟ་གཞུང་འཛིན་ཚོགས་པ་དེ་ཐོབ་པ་ཡིན་ན་ཁྱེད་ཚོ་དམག་བདམས་དགོས་ཡོད་རེད། གོ་མིན་ཏང་བདམས་པ་ཡིན་ན་ཁྱེད་ཚོ་ཞི་བ་བདམས་དགོས་ཡོད་རེད། ཡིན་ན་ཡང་ཐེ་ཝན་མི་མང་གིས་མཐའ་མ་དེ་ལ་ད་ལྟའི་གཞུང་འཛིན་ཚོགས་པ་དེ་འོས་ཤོག་བླུགས་བྱས་གང་ཚེ་རྒྱལ་ཁ་ཆེན་པོ་ཐོབ་སོང་། ད་ང་ཚོ་ཡི་འོས་བསྡུ་ག་ལ་ད་ག་རང་རེད་བ། དབུ་མའི་ལམ་ད་ག་རེ་ཅིག་རང་བཙན་རྩོད་ན་ནི་ཁྱེད་ཚོ་ལ་དམག་ལག་ཆ་ག་རེ་ཅིག་གི་ཤོག་ཅིག་ལབ་བསྡད་ཀྱི་འདུག་ཞེད་སྣང་ངན། དེ་གི་ལྟ་བ་ངན་པ་འདྲ་བོ་དེ་ཀླད་པ་ངན་པ་སྤྱི་ཚོགས་ནང་ཕོན་ཆེན་པོ་འདུག་རང་བཙན་རྩོད་མཁན་ཚོ་ལ་ཡ་དྲི་བ་དང་། བོད་པའི་ནང་ལ་རང་བཙན་རྩོད་མཁན་མི་ཅིག་བྱུང་པ་ཡིན་ན་དྲི་བ་དང་པོ་དེ་རྒྱ་མིས་བཏང་གི་མ་རེད། བོད་པས་བཏང་གི་ནང་ལ་ཡོད། ཁྱོད་རང་བཙན་རྩོད་མཁན་ཁྱོད་ལ་དམག་མི་ག་ཚོད་ཡོད་འགྲོ་མི་འདུག་ཐེ་ཝན་ཁོ་རང་ཚོ་ལབ་ཀྱི་འདུག་ང་ཚོ་ད་ལྟ་གཞུང་འཛིན་ཚོགས་པ་འོས་ཤོག་ཐོབ་དེ་གི་སྲིད་འཛིན་མི་ཞིག་དང་ཁོ་གཉིས་མ་ཨོག་སི་ཕོར་རེད་ད། ཁོ་ད་ལོ་སྲིད་སྐྱོང་བློ་བཟང་སེང་གེ་བར་ཡང་མཚུངས་ཆོས་འདུག་སྲིད་སྐྱོང་བློ་བཟང་སེང་གེ་ཨོག་སི་ཕོར་རེད། ཁོ་ཡང་ཉི་མ་ཨོག་སི་ཕོར་ནས་སྨན་གྱི་ཐོག་ལ་སློབ་སྦྱོང་ཐོན་རྒྱུ་དེ་འདྲ་རེད་ད། མི་ཁོ་རང་ཨེམ་ཆི་ཆེན་པོ་དེ་འདྲ་རེད་ད་ཁོ་རང་། ཨ་ནི་མི་ཁོ་རང་མི་ད་མི་མ་གཞི་རིམ་ནས་བཟུང་ཆབ་སྲིད་ནང་ལ་འཛུལ་བྱས་འགོ་ཁྲིད་རྐུབ་བཀྱག་དེ་འདྲ་ཐོབ་བྱས་མི་ད་ལྟ་བར་དེ་ས་སླེབས་ཡོད་རེད་ད། ཁོ་རང་སྔོན་མ་ནས་ཁོ་རང་རང་བཙན་གྱི་ལྟ་བ་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་རེད་འདུག་ཁོ་ལ་རྒྱ་མི་གིས་ད་ག་ཁ་བྲལ་བ་ལབ་ཀྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གིས་ཁ་བྲལ་ཁ་བྲལ་རྟག་པར་ལབ་བསྡད་ཀྱི་འདུག་ད་ལྟ་ཐེ་ཝན་གྱི་སྲིད་འཛིན་གསར་པ་དེ་ལ་རྒྱ་མི་གིས་སེ་པ་རེ་ཊིསི་ཁ་བྲལ་བ་ལབ་བསྡད་ཀྱི་འདུག་ད་ག་རང་ལབ་བསྡད་ཀྱི་འདུག་ཡིན་ནའང་ཐེ་ཝན་མི་མང་ཚོ་གིས་རྒྱ་ནག་གི་ཞེད་སྣང་སྐུལ་འཇིགས་སྐུལ་ག་ཚོད་བྱས་པ་ཡིན་ན་ཡང་། གང་ལྟར་མ་ལྟར་སོ་སོའི་རྒྱལ་ཁབ་སོ་སོའི་རྒྱལ་ཁབ་ཀྱི་མདུན་ལམ་བསམ་བློ་དང་། རྒྱ་ནག་མཉམ་དུ་བསྡད་ན་རྩ་བ་ཉིད་ཡོང་ས་མ་རེད་བསམ། རྒྱ་ནག་གི་ཁ་ལ་ཉན་ན། རྒྱ་ནག་ཡིད་ཆེས་བྱེད། རྒྱ་ནག་ཟེར་མཁན་དེ་ཡིད་ཆེས་རྩ་བ་ཉིད་བྱེད་ས་མེད་བསམ་བྱས། གང་ལྟར་སོ་སོ་རང་བཙན་རང་སྒང་ལ་འོས་ཤོག་བླུགས་ནས་ཡར་ལངས་འདུག་ཨ། དེ་ཚོ་ང་ཚོ་གི་བོད་པའི་གི་དཔེ་ལྟ་དགོས་དེ་གལ་ཆེན་པོ་རེད་འདུག་ང་ཚོ་དང་ཐེ་ཝན་བར་མི་འབོར་ཁྱད་པར་ཆེན་པོ་རེད། ཁོང་ཚོ་ས་ཡ་14་དེ་ཤི་བ་ང་ཚོ་དང་ཡིན་ན་ཡང་། ང་ཚོ་དཔེ་ལྟ་ས་མང་པོ་འདུག་དཔེར་ན་ཡུཀ་རེན་དང་རེ་ཤི་ཡ་དམག་ལ་ང་ཚོ་དཔེ་ལྟ་ས་འདུག་ཡུཀ་རེན་གྱི་རེ་ཤི་ཡ་ད་དམག་རྒྱག་ལོ་དྲུག་འགོར་ལོ། ད་ལྟ་ཡུཀ་རེན་ད་ལྟ་རེ་ཤི་ཡ་ཡུཀ་རེན་ཟ་ཐུབ་ཀྱི་མི་འདུག་བ། ཅི་ལྟར་མེད་ཁོང་ཚོ་ལ་ཨ་རི་གིས་ད་གོ་ཁྲབ་མཚོན་ཆ་མང་པོ་ཞིག་སྤྲད་ཡོད་རེད། ཡིན་པ་ཡིན་ནའི་དམག་ས་ལ་ཁོ་རང་ཚོ་རང་ལངས་ནས་བསྡད་ཡོད་རེད་བ། ཁོང་ཚོས་ང་ཚོ་ལ་ཁྱད་མི་འདུག་ལབ་ནས་འདི་ཞུམ་གི་མི་འདུག་ད་གཙོ་བོ་དེ་རེད། ངས་ཞུམ་པའི་བསམ་བློ་དེ་མི་འདུག་ངས་གཙོ་བོ་དེ་ལབ་དགོས་འདུག་ང་ཚོའི་འགོ་ཁྲིད་ཚོ་དཔེར་ན་སྔོན་མ་59་ཚང་མ་དེ་དེའི་གནས་སྟངས་ཁག་ངས་བསྡུར་དགོས་པ་མ་རེད། གནས་སྟངས་ཁག་ཁག་རེད། ཡིན་པ་ཡིན་ན་ང་ཚོ་བོད་པའི་གི་འགོ་ཁྲིད་ཚོ་ད་ལྟ་ཡིན་པ་ཡིན་ན་ང་ཚོ་རང་དབང་ལུང་པ་ནང་ལ་བསྡད་ཡོད་ན་ཡང་ཞུམ་པའི་བསམ་བློ་དེ་ཞེ་པོ་ཅིག་འདུག་མ་བྱུང་ཉིན་མོ་དེ་མ་བྱུང་བ་རེད། ཁོ་ཧང་སང་གལ་ཡོད་མ། ཡིན་པ་ཡིན་ན་ང་ཚོ་ཞུམ་པའི་བསམ་བློ་དེ་ཞེ་པོ་ཅིག་འཁྱེར་བསྡད་ཀྱི་འདུག་ཡང་ང་ཚོ་འཇོན་ས་མ་རེད་ཟེར་ཞིག་དེ་ག་རེ་བྱས་ནས་འཁྱེར་གྱི་ཡོད་རེད། ང་བསམ་སྟངས་གཏོང་མི་འདུག་ཚུར་ཕྱོགས་ནས་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཞེ་པོ་ཅིག་ཁས་ལེན་འགྲོ། ནང་པ་སངས་རྒྱས་པའི་ཆོས་ནང་ད་ལྟ་བྱང་ཆུབ་སེམས་དཔའ་ཚོ་བསམ་བློ་སྙིང་སྟོབས་ག་ཚོད་འདུག་འདུག་སེམས་ཅན་རེ་རེ་ཆེད་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུང་གི་ཡོད་རེད་དཔེ་ཆ་ནང་། སེམས་ཅན་རེ་རེ་གི་ཆེད་དུ་དམྱལ་བ་ནང་ལ་བསྐལ་པ་བསྐལ་པ་ཡིན་ན་བསྡད་ཀྱི་ཡིན་ཟེར་གྱི་བསམ་བློ་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད་པ། ད་ག་ནང་བཞིན་ང་ཚོ་སེམས་བསྐྱེད་ག་ཚོད་ཕྱུགས་རྫི་ལྟ་བུ་སེམས་བསྐྱེད་ལ་ཞུ་བ། ཕྱུགས་རྫི་ལྟ་བུ་སེམས་བསྐྱེད་ལ་ཨ་ལོ། སེམས་ཅན་ཐམས་ཅད་སྔོན་ལ་སངས་རྒྱས། ང་རང་རྗེས་ལ་སངས་རྒྱས་ཀྱི་དེ་ག་ཟེར་སྙིང་སྟོབས་ཡོད་རེད་པ། ད་དངོས་གནས་ཡོང་གི་མི་ཤེས་དེ། ཡོད་རེད་པ། ཆོས་ཕྱོགས་ལ་ང་ཚོ་གི་དཔེ་ལྟ་ས་འདི་ལ་སྙིང་སྟོབས་དེ་འདྲའི་ཆེན་པོ་འདུག་རེད་པ། ཆབ་སྲིད་ནང་འདུག་སེ་སླེབས་དུས་ང་ཚོ་ལམ་སང་འཁུམས་འགྲོ་གི་འདུག་ག་ཅི་ནས་འཁུམས་དགོས་རེད། ང་ཚོ་ག་ཅི་ནས་སྙིང་སྟོབས་ཆེན་པོ་གོམ་པ་རྒྱག་ཐུབ་ཀྱི་ཡོད་མ་རེད་ར། སྐད་འབོད་ཅིག་བརྒྱབ་ནས་ང་ཚོ་རྒྱ་མི་ལ་ཕོག་གི་རེད་ཟེར་མེད་འགྲོ། ཅི་ཅི་ཅི་བྱེད་ཀྱི་རེད། སྙིང་རྗེ་བྱེད་ཀྱི་རེད་ཞུ་ཞུམ་བསྡད་ཀྱི་འདུག་དྲང་པོ་ཞུས་ན་ཐེ་ཝན་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་མང་པོ་ཞིག་གིས་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་ལབ་ཀྱི་ཡོད་རེད། ཡིན་ན་ཡང་ཨ་རི་གིས་ཐེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ད་ཆིངས་ཡིག་དོན་ཚན་འདྲ་བོ་དེ་བཞག་ཡོད་རེད། ཡིན་པ་ཡིན་ན་ཡང་དམག་ཐེ་ཝན་ཁོ་རང་རྒྱག་ཡ་རེད། ད་གལ་སྲིད་རྒྱ་མི་དང་ཐེ་ཝན་དམག་ཤོར་བ་ཡིན་ན་ལབ་ཀྱི་རེད་ར། གལ་སྲིད་རྒྱ་ནག་དང་ཐེ་ཝན་དམག་ཤོར་བ་ཡིན་ན། ཨ་རིས་ཐེ་ཝན་ནང་ལ་འགྲོ་ཞིག་དམག་རྒྱག་གི་མ་རེད་ད། དེ་ངས་རྣམ་པ་ཚོ་གསལ་བོ་ཧ་གོ་དགོས་ཀྱི་ཡོད་ད། ཨ་རི་གིས་ཐེ་ཝན་ལ་སྲུང་སྐྱོབ་བྱེད་ཀྱི་ཁྲིམས་འདྲ་བོ་ཆ་མཚོན་པ་ན་འགྱུར་བ་མང་པོ་བཏང་ཡོད་རྣམ་པ་ཚོ་ར། རེག་སན་དང་དེ་ནས་མར་འགྱུར་བ་མང་པོ་བཏང་ཡོད་རྣམ་པ་ཚོ། ཡིན་ནའི་ད་ལྟའི་ཆ་ལ་ག་པར་སླེབས་བསྡད་ཡོད་ལབ་ན་ཨ་རི་གིས་ཐེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ད་ལས་འགན་དེ་ཡོད་རེད་མ་གཏོགས། ཐེ་ཝན་ནང་ལོགས་ལ་ཡང་འཛུལ་བྱས་རྒྱ་མི་གཉིས་ལ་གདོང་ཐུག་རྒྱག་དེ་ཨ་རིས་བྱེད་ཀྱི་མ་རེད་ད། སྤྱིར་བཏང་ད་ཇོ་བྷའི་ཌེན་གྱིས་ད་ཞུ་རྒྱབ་སྐྱོར་བྱེད་ཀྱི་ཐེངས་མ་གསུམ་མིན་ན་བཞི་ཅིག་ལབ་ཡོད་རེད་ར། སྐད་བཤད་ཡོད་དེ། ཡིན་པ་ཡིན་ན་ཡང་རྒྱག་གི་མ་རེད་ད། དམག་ཐེ་ཝན་ཁོ་རང་རྒྱག་པ་རེད་ད། ཁ་སང་ད་ལྟ་གསར་འགོད་པ་དེ་གོ་མིན་ཏང་གི་ད་ལྟ་དེ་སྲིད་འཛིན་ཟུར་པ་དེ་ལབ་ཀྱི་འདུག་ཨ་ནི་ཨ་རི་གིས་དམག་རྒྱག་གི་རེད་པས། རྒྱ་མིས་གལ་སྲིད་དམག་རྒྱག་པ་ཡིན་ན། ཁོ་གད་མོ་ཤོར་བསྡད་ཀྱི་འདུག་ཁོ་ཡིད་ཆེས་བྱེད་ཀྱི་མི་འདུག་ཁོ་རང་གིས་ལབ་ཀྱི་འདུག་ཨ་རིས་ང་ཚོ་ལ་མེ་མདའ་འདྲ་བོ་ནས་སྤྲད་ཀྱི་འདུག་དེ་ང་ཚོ་དགོས་ཡ་མི་འདུག་ཨ་རིའི་མེ་མདའ་ལས་ང་ཚོའི་མེ་མདའ་ཚོ་ཡག་ག་ཡོད་ཟེར་ལབ་ཀྱི་འདུག་ཁོ་གིས་ལབ་ཡ་དེ་འདྲ་བོ་འདྲ་བོ་ལབ་ཀྱི་འདུག་དཀའ་ངལ་འཕྲད་ས་ངོ་མ་ནི་ང་རང་ཚོ་རང་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ཨ་རིས་ང་ཚོ་དམག་རྒྱག་སླེབས་ཀྱི་མ་རེད་ལབ་ཀྱི་འདུག་ ཇོ་བྷའི་ཌེན་གྱིས་ཐེངས་མ་བཞི་ལ་དེ་བས་ཐེངས་མ་བཞི་ལབ་ཡོད་རེད། ཡིན་ན་ང་ཚོ་ལྟ་ཡ་རེད་ད། ཨ་རི་གི་ཁྲིམས་ནང་ལ་ད་ག་རང་ཡོད་རེད་ད། གང་ལྟར་མ་ལྟར་ར། ཨ་རི་གིས་ཐེ་ཝན་ལ་འགྲོ་ཅིག་དམག་རྒྱག་དེ་ཁག་པོ་རེད་ནས་ད་དམག་སྲུང་སྐྱོབ་བྱེད་ཀྱི་རེད། ཡིན་ན་དམག་མདུན་ལ་ལངས་ཡ་ནི་ཐེ་ཝན་མི་མང་ཁོ་རང་ལངས་ཡ་ར། དེ་བྱེད་དུས་ཐེ་ཝན་མི་མང་གི་སྙིང་སྟོབས་དེ་ལ་ང་ཚོས་དངོས་གནས་དཔེ་ལྟ་དགོས་ཡ་ཅིག་རེད་ཤག་བསམ། ང་ཚོ་དང་ཐེ་ཝན་བར་ལ་འདྲ་བའི་འདྲ་མཚུངས་མང་པོ་འདུག་ར། ཐེ་ཝན་དང་དྲང་པོ་བཤད་ན། རྒྱ་ནག་གིས་ཐེ་ཝན་གྱི་མཚོ་གླིང་ནང་ལོགས་ལ་དམག་གི་སྦྱོང་བརྡར་བྱེད་ལ་སོགས་པ་དང་དུ་བ་མེད། གནམ་ལ་བར་སྣང་ལ་ཅིག་མེ་ཤུགས་འཕུར་མདའ་བཏང་ཡ་ལ་སོགས་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་ཞེད་སྣང་སྐུལ་བྱེད་ཡོད། བྱེད་ཀྱི་འདུག་ད་བསམ་བཏང་བ་ཞིག་ར། རྒྱ་ནག་གིས་ཡིན་ན་ད་ཐེ་ཝན་གྱི་ཟ་ཡ་གི་འདུན་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འཛམ་བུ་གླིང་ནང་ལོགས་ལ་ད་ང་ཚོ་གི་ཀམ་པུ་ཊར་ནང་ལ་ཅིབ་ཡིན་ན་རེད། མོ་བེལ་ནང་ལ་ཅིབ་ཡིན་ན་ཅིག་ཏོ་ཅིབ་འགྲོ་བཟོས་ཤིག་ཏོ་ཅིབ་ཅིག་ད་དེང་སང་ཚོང་ཚང་མ་ཅིབ་སྒང་འགྲོ་གོ་རེད། འཛམ་བུ་གླིང་ནང་ལ་བརྒྱ་ཆ་60་70་ཚང་མ་ཐེ་ཝན་ནས་ཐོན་གྱི་འདུག་ཨ། ཐེ་ཝན་ངན་པ་ར། སོ་སོ་གི་དཔལ་འབྱོར་གྱི་ནུས་པ་དེ་ཆེར་བཏང་ཡ་གི་ད་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཡོད་ར། ད་ལྟ་ཡིན་ན་འཛམ་བུ་གླིང་ནས་ཁ་སང་ཐེ་ཝན་འདི་འོས་བསྡུ་བྱས་ཚར་བའི་རྗེས་ལ་ཡང་ག་རེ་ཨོ་སི་ཀྲེ་ལི་ཡ་སྡེ་བ་ཅིག་ལ་ལུང་པ་ཆུང་ཆུང་ཞིག་འདུག་མཚོ་གླིང་ཅིག་ཨ་རུ་ན་ཅིག་ལུང་པ་ཆུང་ཆུང་ཞིག་འདུག་ག་རེ་ལུང་པ་ཆུང་ཆུང་ཅིག་ཡང་ཐེ་ཝན་དང་འབྲེལ་བ་བཅད་བྱས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་མཁན་འགོ་བཙུགས་སོང་། དེ་འདྲའི་འདྲ་བོ་འདི་བྱེད་བསྡད་ཀྱི་འདུག་སོང་དེ་ང་ཚོ་ད་རྗེས་མ་ང་ཚོ་ཡིན་ནས་ད་ལོ་གཉིས་རྗེས་ལ་ང་ཚོ་འོས་ཤོག་བླུག་དགོས་ར། རྒྱ་ཆེ་མང་ཚོགས་ཀྱིས་ད་དངོས་གནས་ཅིག་དོ་སྣང་བྱེད་དུས་ཚོད་ཅིག་སླེབས་བཞག་བསམ་གྱི་འདུག་ལ། ང་ཚོ་སྤེན་པ་ཚེ་རིང་ལ་དགའ་མ་དགའ་དང་བློ་བཟང་སེང་གེ་དགའ་མ། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་དེ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་དཀྱིལ་ལ་བཤད་པའི་ཆབ་སྲིད་དེ་འདྲ་ཁྱད་མ་རེད་ད། ང་ཆབ་སྲིད་འདྲ་བོ་སྐད་ཆ་བཤད་དེ་ངས་བློ་བཟང་སེང་གེ་དཀྱིལ་ལ་བཤད་པའི་ཆབ་སྲིད་ཅིག་ངས་བརྩི་གི་ཡོད་མ་རེད་ད། མེད་ད། དར་ནག་གི་ཆབ་སྲིད་དེ་ག་རེ་རེད་ལབ་པ་ཡིན་ན་སྤེན་པ་ཚེ་རིང་དཀྱིལ་ལ་བཞག་པའི་ཆབ་སྲིད་དེ་དར་ནག་གི་བརྩི་གི་ཡོད་རེད། ངེད་ཀྱི་ཆབ་སྲིད་འདྲ་བོ་ཆ་ཚང་ངས་བོད་རྒྱལ་ཁབ་དང་མི་རིགས་དཀྱིལ་ལ་བཞག་པའི་ཆབ་སྲིད་བརྩི་གི་ཡོད་མ་གཏོགས་བློ་བཟང་སེང་གེ་དཀྱིལ་ལ་བཞག་ཆབ་སྲིད་དེ་མ་རེད། བློ་བཟང་སེང་གེ་འདྲ་བོ་ཡིན་ན་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ལ་ངའི་ཆབ་སྲིད་ཟུར་ལ་ཡོད་རེད་མ་གཏོགས་དཀྱིལ་མ་ལ་མེད་ད། ངའི་ཆབ་སྲིད་དཀྱིལ་མ་དེ་ལ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་དེ། བོད་རྒྱལ་ཁབ་དང་མི་རིགས་ལ་རང་དབང་ག་དུས་རག་གི་རེད། ངེད་ཀྱི་རྒྱལ་ཁབ་ཀྱི་མི་རིགས་འདི་ལ་རང་དབང་ག་དུས་རག་གི་རེད། ཞི་བདེའི་ཉི་མ་ག་དུས་ཤར་གི་རེད། ངེད་ཀྱི་རྒྱལ་ཁབ་ཀྱི་ཆོས་དང་རིག་གཞུང་འདི་ལ་གུ་ཡངས་ཀྱི་རང་དབང་ཅིག་ག་དུས་རག་གི་རེད། གུ་ཡངས་ཀྱི་ཐོག་ནས་ངའི་བོད་པའི་སྐད་ཡིག་གསོན་པོ་ཅིག་བེད་སྤྱོད་བྱེད་ཡས་ཀྱི་ཁོར་ཡུག་ཅིག་ག་དུས་རག་གི་རེད་ར། ང་ཚོས་ཀྱི་བོད་པའི་སྐད་ཡིག་འདིའི་ཐོག་ནས་ཡང་ང་ཚོའི་བོད་པའི་སློབ་ཕྲུག་ཅིག་མི་ཚེའི་མདུན་ལམ་བཟོ་ཡས་ཀྱི་གོ་སྐབས་ཅིག་ག་དུས་རག་ས་རེད། བོད་པའི་སྐད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱས་རྗེས་ཨེམ་ཆི་མཐོ་པོ་ཞིག་ག་འདྲས་ཆགས་ཀྱི་རེད། ད་ལྟ་ང་ཚོ་བོད་པའི་སྐད་ཡིག་གི་ཐོག་ལ་སློབ་སྦྱོང་ག་ཚོད་བྱས་ན་མ་བྱས་ན་ཨེམ་ཆི་མཐོ་པོ་ཞིག་ཆགས་ཡ་མེད་བ། ཨེམ་ཆི་མཐོ་པོ་ཆགས་ཡ་འདི་ཕྱི་རྒྱལ་ལ་འདུག་ག་བེད་སྤྱོད་མི་འདུག་བ། ཨིན་ཇི་རང་གི་ཐོག་ནས་ཨིན་ཇི་སྦྱངས་ནས་དྲག་དྲག་ཆགས་ཡ་དེ་འདྲ་འདུག་བ། དེ་ལ་འཛམ་བུ་གླིང་ངོ་ཚ་བྱེད་ཀྱི་འདུག་ན་ང་ཚོ་བོད་རང་བཙན་ལ་ཞིག་ཐོབ་པ་ཡིན་ན། དེ་ང་ཚོའི་ལུང་པ་ནང་ལ་བོད་པའི་སྐད་ཡིག་བེད་སྤྱོད་བྱེད་ཀྱི་ར། དེ་ནས་བོད་པའི་སྐད་ཡིག་རང་གི་ཐོག་ནས་ཡང་ཨེམ་ཆི་བྱས་ཡོད་རེད། དགེ་རྒན་ཆེན་པོ་བྱས་ཡོད་རེད། ཚན་རིག་ཆེན་པོ་བྱས་ཡོད་རེད། བོད་པའི་སྐད་ཡིག་རང་གི་ཐོག་ནས་དམག་སྤྱི་ཆེན་པོ་བྱས་ཡོད་རེད། ལས་ཁུངས་ཀྱི་ལས་བྱེད་མཐོ་པོ་ཆགས་ཡོད་རེད། བོད་པའི་སྐད་ཡིག་རང་གི་ཐོག་ནས་དགེ་བཤེས་དང་མཁས་དབང་དགེ་བཤེས་རྣམ་པ་མཁས་པ་རྣམ་པ་ཚོ་ནས་གླ་ཆ་སྟོང་ཕྲག་མང་པོ་ཟ་རེད། ང་ཚོ་འཚོ་བའི་ཡོང་འབབ་བསགས་ཐུབ་ཡས་འཚོ་བའི་ཆུ་ཚད་མཐོ་རུ་བཏང་ཐུབ་ཀྱི་རེད། ངས་ཀྱི་ཆབ་སྲིད་འདི་བསམ་བཏང་གི་ཡོད། དེ་མ་གཏོགས་ག་ཚོད་ཐུབ་ཐུབ་ཀྱི་རྒྱ་མིའི་རླུང་གང་ན་དཔེ་ཟ་གི་རེད་བསམ་ཡས་ཅིག་དང་། ག་ཚོད་ཐུབ་ཐུབ་ཀྱི་སྤེན་པ་ཚེ་རིང་ག་འདྲས་ཟིན་བསྟོད་ར་བཏང་ང་འདི་མིན་ད། ངའི་ཆབ་སྲིད་དེ་བློ་བཟང་སེང་གེ་ག་འདྲས་ཟིན་བསྟོད་ར་བཏང་ཡས་ནི་ང་ཡང་མེད་ད། ང་ཉི་མ་གཅིག་བློ་བཟང་སེང་གེ་མཉམ་དུ་སྐད་ཆ་ཟིན་ཏེ་ཁ་པར་སྐད་ཆ་བཤད་མ་མྱོང་ད། ད་སྔོན་མ་ལ་ཟེར་ལོ་སྔོན་མ་ཊོ་རོན་ཊོ་ལ་ང་འགྲོ་བའི་སྐབས་སུ་ཕྱིན་པའི་སྐབས་སུ་བློ་བཟང་སེང་གེ་མཇལ་གོ་སྐབས་རག་རེད། སྐད་ཆ་བཤད་དེར་མ་གཏོགས་རྒྱུན་ལྡན་ཁ་པར་ནང་ལ་ཉི་མ་གཅིག་སྐད་ཆ་བཤད་མ་མྱོང་ད། འཕྲིན་ཐུང་ཕར་བཏང་མ་མྱོང་ད་ཁྱོན་ཁོ་རང་རེད་བ། དེ་འདྲས་ནི་ངའི་ཆབ་སྲིད་དེ་བློ་བཟང་སེང་གེ་དཀྱིལ་ལ་བཞག་པའི་ཆབ་སྲིད་དེ་འདྲ་ཁྱད་མེད། རེད་བ། ཡིན་ན་དར་ནག་གི་ཆབ་སྲིད་དེ་སྤེན་པ་ཚེ་རིང་དཀྱིལ་ལ་བཞག་པའི་ཆབ་སྲིད་དེ་རེད་དོ། ངའི་གི་ཆབ་སྲིད་ནང་ལོགས་ལ་ཡ་རྒྱལ་ཁབ་དང་མི་རིགས་དེ་དཀྱིལ་མ་སླེབས་དགོས། དེ་ན་སྐད་ཆ་ཤོད་ངའི་མི་རིགས་དེ་སླེབས་དགོས། མི་རིགས་སླེབས་དུས་མི་རིགས་ཀྱི་ཆོས་དང་རིག་གཞུང་རང་བཞིན་གྱིས་སླེབས་ཡོང་དགོས་ར། ངས་བསམ་བློ་དེ་བཏང་དགོས་ར། ག་དུས་ཉི་མ་གཅིག་ང་ཚོའི་གི་ད་གདན་ས་ཁག་དང་བཤད་གྲྭ་ཁག་ནས་ཐོན་པའི་མཁན་པོ་དང་དགེ་བཤེས་རྣམ་པ་ཚོ་ལ་ཡ་འཛམ་བུ་གླིང་སྤྱི་མཚུངས་ཀྱི་དགེ་རྒན་ཆེན་པོའི་གི་ལག་ཁྱེར་ཅིག་རག་གི་རེད། ར། ག་འདྲས་བྱས་ནས་ང་ཚོའི་སྐད་ཡིག་དེ་ལ་ཡ་འཛམ་བུ་གླིང་སྤྱི་མཚུངས་ཀྱི་ང་ཚོའི་སྐད་ཡིག་འདིའི་ཐོག་ནས་སྦྱངས་བཞག་པའི་ད་ཅིག་སློབ་མ་དེ་གས་དེ་བུ་ཕྲུག་དེ་གས་དེ་དེའི་ཐོག་ནས་གླ་ཆ་ཆེན་པོ་ཅིག་གླ་ཆ་མཐོ་པོ་ཅིག་རག་བྱས་གང་ལྟར་མ་ལྟར་དགེ་རྒན་ཆེན་པོ་ཆགས་ཐུབ་པའི་ཚན་རིག་པ་ཆེན་པོ་ཆགས་ཐུབ་པའི་ཅིག་ཡོད་དེ་འདྲ་རག་ཆགས་ཐུབ་པ་རེད། ག་འདྲས་བྱས་ནས་ང་ཚོའི་སྐད་ཡིག་འདི་བོད་རྒྱལ་ཁབ་ཀྱི་ས་ཆ་ཡོད་དོ་ཅོག་ནང་ལོགས་ལ་བོད་པའི་སྐད་ཡིག་རང་གི་ཐོག་ནས་ཡང་འཚོ་བ་སྐྱེལ་ཐུབ་ཚོང་རྒྱག་ཐུབ་པའི་དེ་འདྲ་ཆགས་ཡ། ངས་འདི་རེ་བ་དང་རྨི་ལམ་འདི་བྱེད་ཀྱི་ཡོད། དེའི་ཆེད་དུ་ད་ངས་སྐད་རྒྱག་རྒྱུ་མཚན་འདི་ར། ག་འདྲས་བྱས་ནས་འཛམ་བུ་གླིང་གི་ཚགས་པར་ཚང་མའི་ནང་ལོགས་ལ་ཡང་བོད་པའི་གནས་ཚུལ་འདི་ཐོན་ཐུབ་པས། དཔེར་ན་ཁ་སང་ཉེ་ཆར་སྲིད་སྐྱོང་བློ་བཟང་སེང་གེ་གིས་སྲིད་ཟུར་བློ་བཟང་སེང་གེས་གསུངས་འདུག་ ད་འཛམ་བུ་གླིང་གི་ཆབ་སྲིད་ཚོ་གི་འགོ་ཁྲིད་ཚོ་གི་དོ་སྣང་ཕོ་ཀ་སི་དེ་ད་བོད་པའི་བོད་པ་བརླག་ཚར་ཤག་བོད་པ་ཚོ་ནི་ཁ་སྤོས་བྱས་ཤིན་ཅང་དང་ཐེ་ཝན་སྒང་ལ་ཕར་འགྲོ་གི་འདུག་ཟེར་ཚོ་ལོ་ཟིན་གྱི་ད་སྐད་རྒྱན་གསུང་གི་འདུག་དེ་ཚོ་ངས་ང་འདྲ་བོ་ཅིག་སྔོན་མ་ནས་བཤད་བསྡད་གནས་ཚུལ་ཡིན་པ་རེད། ན་ང་ཚོ་སྐད་ཆ་སུས་ཡ་བྱེད་བྱེད་མཁན་བྱེད་མ་རེད། ན་ང་ཚོ་སྔོན་མ་ནས་སྡུག་སྐད་རྒྱག་བསྡད་རེད། བསྟན་རྡོར་ལགས་ཀྱིས་སྔོན་མ་ཐེངས་མ་གཅིག་གསུངས་ཡོད་རེད། གསར་ཁང་གིས་གསུངས་ཡོད་རེད། གཞན་པ་ད་ད་ལན་སྲིད་སྐྱོང་བློ་བཟང་སེང་གེ་གིས་གསུངས། གཞན་པ་སུས་གསུངས་འདུག་དེ་གཞས་དེ་གི་ད་མང་ཆེ་གཞས་སྐོར་དང་། བོད་པའི་སྤྱི་ཚོགས་ནང་དེ་མིང་ཡོད་མཁན་མཁས་དབང་ཡིན་འདི་ཚོས་གཞས་གཞས་བྱས། གཅིག་བཤད་ན་སྤེན་པ་ཚེ་རིང་རླུང་ལངས་ཀྱི་རེད་བསམ། གཅིག་བཤད་ན་དར་ནག་ཚོ་རླུང་ལངས་ཀྱི་རེད་བསམ། དར་ནག་རླུང་ལངས་ན་གང་ཧང་སང་བོད་དོན་གྲོས་མ་ཡ་དེ་གལ་ཆེན་པོ་རེད། སྤེན་པ་ཚེ་རིང་རླུང་ལངས་ཐབས་ཤེས་ག་རེ་རེད། ཁོ་རང་འདི་སྒང་སླེབས་སྐྱོ་རེད། ཁོ་རང་འདི་སྒང་འགྲོ་གི་ཡིན་ལ་ཁོ་རང་ཡང་ལངས་རེད། བོད་དོན་གྲོས་མ་ཡ་དེ་གལ་ཆེན་པོ་རེད། ང་ཚོ་ག་ཚོད་བར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒུག་བསྡད། ཡིན་གཅིག་མིན་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལོགས་དེ་བ་ལ་ཕེབས་ན་མ་གཏོགས་བོད་དོན་མ་སླེབས་པའི་བཟོ་འདྲ་པོ་ཆགས་འགྲོ་གི་འདུག་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་དེ་བ་ཕེབས་པ་ཡིན་ན་ཨ་ནི་གསར་འགོད་ཚོ་ཡང་བོད་དོན་ཐོག་དྲི་བ་དེ་འདྲ་དྲིས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ཡིན་ན་འདི་འཛམ་བུ་གླིང་ཚགས་ཁང་ནང་ཐོན་གྱི་འདུག་དེ་མེད་ན་ད་ཐོན་གྱི་མི་འདུག་བ། ད་ཁ་སང་སྐུ་ངོ་སྲིད་ཟུར་གྱིས་ཐེ་ཝན་གྱི་འོས་བསྡུ་དང་འབྲེལ་བའི་བཀའ་མོལ་གནང་བཞག་པ་དེ་ཡང་ཁྱབ་ཆེན་པོ་ག་ལ་གང་འཚམ་ཅིག་ཕྱིན་འདུག་ད་སང་ཉིན་གནངས་ཉིན་གྱི་སྐུ་ངོ་སྲིད་ཟུར་གྱིས་ཡང་ཅི་ཀ་གོ་གི་མཐོ་སློབ་ཅིག་ནང་ལ་ཡང་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྐུ་ངོ་སྲིད་ཟུར་གྱིས་ད་ཨ་མི་རི་ཀའི་དུས་དེབ་ཅིག་ནང་དཔྱད་རྩོམ་ཅིག་བྲིས་ཡོད་ས་རེད། དེ་དང་འབྲེལ་བའི་ཐོག་ནས་ཡང་བཀའ་སློབ་དེ་འདྲ་གནང་ཡ་རེད་འདུག་ད་ཡང་ཉི་མ་ཁ་ཤས་ཤིག་ང་ཚོ་སྤྱི་ཚོགས་འདི་ཡོང་མདོག་ཁ་པོ་རེད། གཞན་པ་དེང་སང་ཕལ་ཆེར་ད་ཡལ་འགྲོ་གི་འདུག་དེ་ཚོ་ང་ཚོ་དེ་ཚང་མ་གིས་ཤུགས་རྒྱག་པ་རེད། ང་འདྲ་བོ་ཅིག་གིས་བོད་པའི་གནས་ཚུལ་དེ་འཛམ་བུ་གླིང་ལ་བསྐྱར་ཐུབ་ཀྱི་མ་རེད་ན་བསྐྱར་ཐུབ་མཁན་ཚོ་ལ་ཡང་བསྐྱར་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡས་དེ་ང་ཚོའི་ལས་འགན་རེད། ད་ག་ནས་བསྐྱར་ཡས་ཀྱི་ལས་འགན་ཡོད་མཁན་ཚོ་ལ་དབུ་གཉིད་ཚད་རོགས་བྱེད། ཁྱེད་རང་ཚོ་ལ་བསྐྱར་ཡས་ལས་འགན་ཡོད་རེད་ད་ཟེར་བ། ཁྱེད་རང་ཚོ་འདི་སྒང་ལ་ཁྱེད་ཚོ་གླ་ཆ་ཟ་དགོས་རེད། ཁ་ལག་ཟ་དགོས་རེད། ཚོ་ཇ་གཏོང་གི་ཡོད་རེད། བྱེད་རོགས་བྱེད་ཟེར་ང་ཚོ་སྐྱེལ་རྒྱུ་ང་ཚོའི་ལས་འགན་རེད། ད་ང་ནི་བོད་དོན་འཛམ་བུ་གླིང་ལ་ངས་ནི་སྐྱེལ་ཐུབ་ཀྱི་མ་རེད། ངས་སྐྱེལ་གྱི་དང་ངས་ཤེས་ཚད་འདང་གི་མ་རེད། ང་བཟང་སྤྱོད་སྒྲུབ་མཁན་མི་གཅིག་རེད། ཡིན་པ་ཡིན་ན་དེ་ལས་འགན་ནི་སུ་ལ་ཡོད་རེད། སྒང་ལ་བཞུགས་མཁན་ཚོ་ལ་ཡོད་རེད་བ། ད་ཁོ་རང་ཚོ་གིས་སྐྱེལ་དགོས་རེད་འདུག་དེ་མ་སྐྱེལ་དུས་ཁོ་ངས་སྐྱེལ་གྱི་མི་འདུག་ཟེར་ངས་སྐད་རྒྱག་དགོས་རེད་བ། དེ་སྒེར་ལ་འཁོན་འཛིན་གལ་མ་རེད་དེ། རེད་བ། དེ་ཚོ་ཡང་ང་ཚོ་དེ་ཅིག་བསམ་བཏང་དགོས་དེ། གལ་ཆེན་པོ་རེད་མཐོང་གི་འདུག་ར། འོ་འདི་ངས་དེ་རིང་རྣམ་པ་ཚོ་ལ་ཅིག་ཞུ་ན་འགྲོ་བསམ་སོང་ར། སྐུ་ངོ་སོ་སོ་གི་ད་མཛད་སྒོ་གསར་བ་ཞིག་དང་ངོ་དེབ་སྒང་བཞག་དང་འདིར་ཞིག་པར། Wednesday, February རེད་ཤག་ར། སྤྱི་ཟླ་2པའི་གི་ཚེས་པ་7། གཟའ་ལྷག་པ་འཁེལ་གྱི་འདུག་དགོང་དག་5དང་ཕྱེད་ཀ་ནས་6དང་45བར་དུ་རེད་ཤག International House Assembly Hall རེད་ཤག་ར། Avenue ཟེར་ད་འདི། Global Voice Program Presents གོ་ཡ་ས་ཆ་དེ། The Battle for the Soul of Dalai Lama། ཤི་ཀ་གོ་ལུང་པ་ལ་རེད་ཤག་ད་ཡང་ཤི་ཀ་གོ་ལ་ང་ཚོ་བོད་པ་ཡོད་ར། ཨོ་དྷརྨ་བུ་བཀྲ་ཤིས་བདེ་ལེགས། འོ་འདི་ངས་རྣམ་པ་ཚོ་ལ་ཞུ་ན་བསམ་སོང་ར། ཨ་ནི་ད་གཞན་པ་དེ་འདྲ་དེ་འདྲ་འདྲ་བོ་རེད་ཡ། དེ་ནས་ཁ་སང་སྐུ་ངོ་སོ་སོ་ཐེ་ཝན་ལ་ཕེབས་དུས་རེད། ཐེ་ཝན་ལ་ཚུར་ཕེབས་དུས་གནམ་ཐང་ལ་ཡང་བོད་པའི་གི་ད་ག་རེ་གཞོན་ནུ་གི་ཚོགས་གཙོ་ཅིག་རེད་ཟེར་གི་དང་ཁོང་ཚོ་ཏིས་ཅིག་མཇལ་དོ། དེ་མ་གཏོགས་ན་ཐེ་ཝན་ནས་མི་གཅིག་གིས་བསྟན་འཛིན་རྣམ་དག་ལ་ག་རེ་བསྟན་འཛིན་དགྲ་འདུལ་ཅིག་ཡང་དྲི་བ་ཅིག་བཏང་ཅིག་དེ་ཚོ་དེ་འདྲ་བྱེད་ཀྱི་འདུག་དེ་རྣམ་པ་ཚོ་གི་ཡུ་ཊུབ་དེ་གཟིགས་ཡོད་ཀྱི་རེད། གཟིགས་མེད་ན་རྣམ་པ་ཚོ་One Tibet channel ལ་ཕེབས་དང་ཕ་གིར་བཞག་བཞིན་པ། མི་མང་པོ་ཞེ་པོ་ཅིག་ལྟ་བྱས་རྣམ་པ་ཚོ་གཟིགས་མེད་ན་དུས་ཚོད་ཐུང་ཐུང་མ་ཞིག་མི་འདུག་སྐར་མ་5་6་ཞིག་འདུག་ར། གཟིགས་དང་ར། ཨ་ནི་དེ་ནས་རྣམ་པ་ཚོ་གཞས་པ་ཟླ་སྒྲོན་ལགས། ཡག་པོ་མཐོང་མོ་ད། ཟླ་སྒྲོན་ལགས་ཁ་སང་ཨ་རི་ལ་བོད་པའི་མཛད་སྒོ་ཅིག་ལ་གཞས་བཏང་ཡོད་ཞིག་རེད་ཤག་ད་གཞས་མ་ཟླ་སྒྲོན་ལགས་སྔོན་མ་སྐད་གྲགས་ཆེན་པོ་བཞུགས་ར། ང་ཆུང་ཆུང་སྐབས་སུ་གྲྭ་རྒན་པ་འདི་ཚོས་དེ་དུས་སྐབས་ལ་ཊེབ་རི་ཀོཌ་ལབ་ཀྱི་རེད་ང་ཚོ་དེ། གཞས་ཚང་མ་ཟླ་སྒྲོན་ལགས་ཀྱིས་གཞས་བཏང་བསྡད་ཀྱི་རེད་ཡ། དེ་ནས་ཟླ་སྒྲོན་ལགས་དཔེ་བརླག་སོང་། ག་རེ་བྱས་ནས་བརླག་ཡིན་ན་ང་ནི་ཧ་གོ་མེད་ར། དེང་སང་ཟླ་སྒྲོན་ལགས་ཁ་སང་གཞས་བཏང་དོ། དེ་འདྲ་ཟླ་སྒྲོན་ལགས་ཀྱི་གཞས་ཚོ་དཔེ་ཟླ་སྒྲོན་ལགས་གསུང་སྐད་ཡག་པོ་འདུག་ཨ་ནི་འདི་འདྲའི་འདྲ་བོ་རེད་ཤག་རྣམ་པ་ཚོ་ཅི་བྱེད་ཅི་ལ་གཞན་པ་ག་རེ་འདུག་ད་དེ་ནས་ཁ་སང་རྡོ་རྗེ་གདན་གྱི་ད་གསུང་ཆོས་ཚང་མ་ཚར་བའི་རྗེས་ལ། གཞོན་ནུ་ལྷན་ཚོགས་ཚོ་ལ་ད་ལན་འདིའི་བརྒྱུད་ནས་གཞོན་ནུ་ལྷན་ཚོགས་ཚོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ན་བསམ་སོང་ར། ཁ་སང་རྡོ་རྗེ་གདན་གྱི་ད་གསུང་ཆོས་ལ་ཆོས་ཞུ་བ་ཚོ་ལ་ཡར་མར་རོགས་པ་བྱས་རེད། མེ་འཁོར་བབས་ཚུགས་ལ་རོགས་པ་བྱས་རེད། སྤྱི་སྤྱོད་རླངས་འཁོར་བབས་ཚུགས་རོགས་པ་བྱས་རེད། དེ་བ་གཅིག་ནད་པ་ཡར་མར་དབོར་འདྲེན་བྱས་རེད། ཚོ་གཞོན་ནུ་ལྷན་ཚོགས་ཀྱིས་ལོ་རྟག་པར་ཆེད་དེ་སྐོར་དཔེ་མི་སྲིད་ཕྱག་ལས་ཡག་པོ་གནང་ཤག་ར། དེ་ཚོ་ཡང་རྣམ་པ་ཚོ་གིས་ཐུགས་རྗེ་ལེགས་འབུལ་འདྲ་ཞུ་ཐུབ་ན་ཡག་པོ་ཡོད། ད་ང་ཚོ་གཞོན་ནུ་གི་ལྟ་བ་རང་བཙན་གྱི་ཐོག་ནས་སོ་སོ་འདོད་མ་འདོད་སུ་འདོད་པ་ཡིན་ན་དེ་ཚོ་ཡང་སྤྱི་ཚོགས་ཞབས་ཞུ་དངོས་ཡོད་ལས་ཀ་ར། དེ་ཚོ་ཡང་ཐུགས་རྗེ་ཞུ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་མི་160་འདྲ་བོ་ཅིག་གཟིགས་བསྡད་དོ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་དེ་རིང་དེ་འདྲའི་འདྲ་བོ་ཞིག་ཨ་ནི་ཆུ་ཚོད་ང་ཚོ་དེ་ལ་ད་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨ་ནི་སྐུ་ངོ་སྲིད་ཟུར་སང་ཉིན་ཅི་ཀ་གོ་གི་མཛད་སྒོ་དེ་ཚོ་ཡང་རྣམ་པ་ཚོ་གིས་ཅི་བྱས་ན་གཟིགས་ཡའི་གོ་སྐབས་རག་གི་རེད་བསམ་གྱི་འདུག་ར། ད་མ་གཞི་ཨིན་ཇི་ནང་ལ་རོ། ཨིན་ཇི་ནང་ལ་ཡིན་ན་ཡང་ཏོག་ཙམ་ཁག་པོ་འདུག་བོད་སྐད་ནང་ལ་ཡིན་ན་ནི་ད་བོད་པ་ཚང་མ་ཉན་གྱི་ནི་ད་བོད་པ་ཨིན་ཇི་ཤེས་ན་ཨིན་ཇི་དེ་ཡང་ཁྱབ་ཆེ་གི་ར། དེ་འདྲ་ཡིན་དེ་ཡང་དེ་ཚོ་ཏོག་ཙམ་ཁག་པོ་ཡོད་ས་རེད་བསམ་བསམ་ཞིག་འདུག་བོད་པ་ནང་ལ་ཡིན་ན་ཡང་ང་ཚོ་བོད་སྐད་ཐོག་ལ་ཡིན་ན་ཡང་ཚང་མ་གིས་ཉན་ཐུབ་ཀྱི་ར། འདི་གཅིག་བྱས་ར། ཨ་ནི་འདི་གཞན་པ་ག་རེ་འདུག་འདི་གཞན་པ་སྐད་ཆ་བཤད་ག་རེ་འདུག་ལྟ་བ། རིན་ཆེན་ནོར་བུ་རྡོ་རྗེ་གདན་ལྟ་གི་ཟེར། ཐུགས་རྗེ་གནང་། རྡོ་རྗེ་གདན་ལྟ་གི་ཡིན་ཟེར། འདི་འདྲ་རེད་ཤག་ད་རྣམ་པ་ཚོ་ད་དམིགས་བསལ་གྱི་རྣམ་པ་ཚོ་དྲི་བ་འདྲ་བོ་ཡོད་ན་ངས་དྲི་བ་གཅིག་ཅིག་ལན་རྒྱག་གོ། ཨ་ནི་ང་ཚོ་བཞག་བཞག་གོ་ར། དྲི་བ་ཡོད་ན་དྲི་བ་གཅིག་ཅིག་རྣམ་པ་ཚོ་བཏང་དང་། ལན་རྒྱག་མང་པོ་ད་རྒྱག་ར་མ་ཡང་ང་ལས་ཀ་དྲི། བསྟན་འཛིན་དར་རྒྱས་བཀྲ་ཤིས་བདེ་ལེགས། ཉི་མ་རྒྱལ་མཚན་ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་འདྲ་རེད། ད་ཁ་སང་དེ་སྤྱི་འཐུས་མོན་གྷོ་ལ་མཛད་རིམ་འདི་གི་དེ་ཡག་པོ་ཞེ་དྲག་བྱུང་ཞེས་ར། ཡག་པོ་བྱུང་ན་ཡག་པོ་བྱུང་རེད། ཨ་ནི་མ་བྱུང་ན་མ་བྱུང་བ་རེད་མ་རེད། ཆབ་སྲིད་ཀྱི་མཛད་རིམ་ཚོ་དེ་འདྲ་འདྲ་བོ་རེད། ད་སོ་སོ་ཡོང་མ་ཡོང་སོ་སོའི་འདོད་པ་ར། ཡོང་མཁན་ཞིག་ཡོང་གི་རེད། མ་ཡོང་མཁན་ཞིག་མ་ཡོང་གི་རེད། ཁོ་ཧང་སང་དགོས་ཀྱི་མི་འདུག་ཨ་ནི་མ་ཡོང་ན་སྡུག་ཅག་རེད་ལབ་འདྲ་བོ། ཡོང་ན་ཡག་པོ་རེད། དེ་འདྲ་གང་ཡང་མེད་རེད། ད་སོ་སོའི་འདོད་པ་ར། ཚེ་ཆོས་སྒྲོན་བཀྲ་ཤིས་བདེ་ལེགས་ཟེར། རྡོ་རྗེ་བསྟན་འཛིན་thank you ཟེར། ཐུགས་རྗེ་གནང་། རྣམ་པ་ཚོ་ཀོ་ཤན་ལབ་ར། ང་ཚོ་དྲི་བ་དེ་འདྲའི་རྣམ་པ་ཚོ་དྲི་བ་གཅིག་གཉིས་ཤིག་བཏང་དང་ངས་ལན་རྒྱག་གོ། ད་སླེབས་ཤོག་ར། ད་ལྟ་སྐར་མ་15་འདུག 15་ཞིག་ངས་བསྡད་གོ། རྣམ་པ་ཚོ་ཡིན་ཙང་། ཁ་བརྡ་བྱས་པ་30་ལྷག་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཊོ་རོན་ཊོ་གི་རང་བཙན་ཚོགས་ཆེན་དེ་ལ་ཁ་ཤས་ཀྱིས་ཕེབས་ཐུབ་པའི་རེ་བ་བྱེད་ཀྱི་ཡོད་གསུངས། ད་ཐུགས་རྗེ་གནང་། ཊོ་རོན་ཊོ་ད་ང་ཚོ་ང་ཡ་ད་ཡོང་ཐུབ་པའི་རེ་བ་བྱེད་ཀྱི་ཡོད་ད་ར། རང་བཙན་ཚོགས་ཆེན་དེ་གཅིག་ཆ་ཤས་ཅིག་ལས། What is the difference between Bhutan and Tibet? བྷུ་ཊན་འབྲུག་དང་ང་ཚོ་ད་རྦད་ཁ་ཁ་ར། ཁོ་རང་ཚོ་རང་བཙན་ཡོད་རྒྱལ་ཁབ་ཞིག་རེད། ད་ཡིན་ནའི་ད་ང་ཚོ་མང་པོ་ཅིག་ནི་ཁ་ཁ་རེད་བ། ད་ཡིན་ནའི་ང་ཚོ་ཐུན་མོང་དུ་ཡོད་པ་དེ་ང་ཚོ་ཆོས་དེ་ང་ཚོ་ཐུན་མོང་རེད། ཁོ་ཚོ་མང་ཆེ་ཞིག་ད་ཀརྨ་བཀའ་བརྒྱུད་ར། ཀརྨ་བཀའ་འབྲུག་པ་བཀའ་བརྒྱུད། ཁོ་ཚོ་ཡང་ཆོས་བརྒྱུད་ནང་འབྲུག་པ་བཀའ་བརྒྱུད་དར་ཚོ་ཆེན་པོ་འདུག་ཨ་ནི་རྙིང་མ་དར་ཚོ་ཆེན་པོ་ཡོད་ས་རེད། རྙིང་མ་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་སྐུ་གོང་མ་ནས་དགོངས་པ་རྫོགས་པའི་སྐབས་ཁོ་ཚོ་འབྲུག་ལ་ཉི་མ་གཅིག་རེད། ཉི་མ་གཉིས་ན་གཅིག་འབྲུག་རྒྱལ་ཁབ་ཀྱི་མྱ་ངན་དེ་འདྲ་ཞུས་སོང་། དེ་ཚོ་ད་ཧ་ལས་པ་ར། དེ་ཚོ། ཀརྨ་བློ་གྲོས་is not wrong, do you agree? ཀརྨ་བློ་གྲོས་is not wrong, do you agree? ག་ལ་ངས་ཀརྨ་བློ་གྲོས་ནོར་བ་ཞིག་ངོས་འཛིན་བྱེད་ཀྱི་ཡོད་ད་ར། ཀརྨ་བློ་གྲོས་སྐད་ཆ་བཤད་ཤེས་ཏོ། བོད་ནས་ཕེབས་མཁན་ཚོ་སྡུག་ཅག་ནམ་རྒྱུན་ནས་ཁོ་རང་བོད་ནས་ཕེབས་མཁན་ཚོ་ཡག་པོ་མི་འདུག་ཟེར། དེ་ཚོ་ངས་ངོས་འཛིན་བྱེད་ཀྱི་མེད་ར། ཀརྨ་བློ་གྲོས་དང་ང་འདྲ་བོ་ཆགས་པ་ཡིན་ན་བོད་ནས་ཕེབས་མཁན་མཉམ་པོ་ངས་མང་ང་བསྡད་ར། རྣམ་པ་ཚོ་ར། ན་བསོད་ནམས་བཀྲིས་པའི་བསྟན་འཛིན་གྱི་བཀའ་མོལ་ཨིན་ཇི་དང་དྲི་བ་ཞིག་དྲིས་ཤིག་ཁོ་རང་ར། ཁྱེད་རང་ལ་ངས་གུས་ཞབས་བྱེད་ཀྱི་ཡོད་ར། ཁྱེད་རང་ཨིན་ཇི་དཔེ་མི་སྲིད་ཡག་པོ་རེད་ཤག་ར། ཕལ་ཆེར་ཁྱེད་རང་ཨིན་ཇིའི་སློབ་གྲྭ་འགྲོ་མཁན་ནས། ཉེ་ཆར་ཐེ་ཝན་ལ་སྐུ་ངོ་སྲིད་ཟུར་མཆོག་གི་མཛད་རིམ་ཞིག་ཕྱིར་ཐོན་ཟིན་ཏེ། བྱས་ཙང་འདི་ངས་ཀྱི་མཛད་རིམ་འདི་ཕྱིར་འཐེན་བྱས། ཁ་སང་བསྟན་འཛིན་རྣམ་དག་ལ་གཅིག་གིས་དྲི་བ་བཏང་དང་། ངས་འདི་ཐོག་ལ་ད་ལྟ་ཐེ་ཝན་ལ་འབྲེལ་བ་བྱེད་ས་འབྲེལ་བ་བྱེད་འབད་བརྩོན་བྱེད་པ་ཡིན། དེ་རག་མ་སོང་ར། ཨ་ནི་འབྲེལ་བ་ཅིག་བྱེད་ཀྱི་ཡོད། དེ་འབྲེལ་བ་ཅིག་བྱེད་ཅིག་ཡིག་ཆ་འདྲ་བོ་ཆ་ཚང་ཅིག་རག་པ་ཡིན་ན་ངས་རྣམ་པ་ཚོ་ལ་གཅིག་ཞུ། སྤྱིར་བཏང་གི་ད་ད་ལྟ་སྤྱིར་བཏང་གི་ད་ལྟ་ང་ཚོ་ད་ལྟའི་གི་བདམས་ཐོན་སྲིད་སྐྱོང་གི་བདམས་ཐོན་སྲིད་སྐྱོང་གི་ད་བཏང་སྟངས་འདྲ་བོ་ཞིག་ལབ་དགོས་རེད། ག་ལབ་དགོས་མགོ་ཚོས་མ་སོང་ར། བསམ་བཏང་སྟངས་འདྲ་བོ་ཞིག་ལབ་དགོས། ག་ལབ་མགོ་ཚོས་མ་སོང་། ད་མ་ད་ག་ད་མ་ད། བསམ་བཏང་སྟངས་འདྲ་བོ་ཞིག་ལབ་དགོས། ག་ལབ་མགོ་ཚོས་མ་སོང་། ད་མ་ད། འདི་བྱེད་ཀྱི་འདུག་ཅིག་ད་སྐུ་ཚབ་དོན་གཅོད་ཁག་མང་ཆེ་ཅིག་སྐུ་ངོ་སྲིད་ཟུར་དང་ཁྱོན་ནས་འབྲེལ་བ་མ་བྱས་པའི་སྲིད་བྱུས་ཤིག་འདུག་དེ་དེ་ག་རེ་བྱས་འདི་འདྲ་བྱེད་ཀྱི་ཡོད་མེད་ངས་དཀོན་མཆོག་མགོ་ཚོས་མ་སོང་ར། ཉི་མ་སུད་སི་དེ་བ་ལ་སྐུ་ངོ་སྲིད་ཟུར་རྩ་ལ་མ་འགྲོ་འགྲོ་གསུངས་འདུག་ཉི་མ་སུད་སི་དེ་བ་གསུངས་འདུག་ཉི་མ་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་བྱུང་དེ་ཚོ་སྐུ་ངོ་སྲིད་ཟུར་ལ་ཡ་མ་བྱེད་ལབ་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཕར་ཚུར་སྐད་ཆ་དེ་འདྲ་འདུག་འདི་འདྲ་རེད། Bhutan is a sovereign country and we are not. འདི་བདེན་པ་རེད། ད་བུ་ཊན་ད་རང་བཙན་ར། སོ་ཝ་རེན་ད་ཡིན་དེ་རང་བཙན་རེད། ད་ད་ལྟ་གང་བསོད་ནམས་དྲན་པའི་བསྟན་འཛིན་གྱིས་ Do you agree ལབ་ང་མོས་མཐུན་རྩ་བ་ཉིད་ནས་མེད་ར། བོད་ནས་ཕེབས་མཁན་མཉམ་དུ་ལ་ང་འགྲོ་བ་ཞིག་ན་བསྡུས་གྲྭ། སེ་ར་བྱེས་མཁས་སྙན་གྲྭ་ཚང་སྒོ་བསྡུས་གྲྭ་ནས་ཕྱིན་པའི་གི་བསྡུས་གྲྭ་གསུམ། ཕར་ཕྱིན་ལོ་ལྔ། དབུ་མ་ལོ་བཞི། འདུལ་བ་ལོ་གསུམ། ཚང་མ་ང་བོད་ནས་ཕེབས་མཁན་མཉམ་དུ་བསྡད་ར། ངེད་ཀྱི་ལྟ་སྟངས་ལ་བོད་ནས་ཕེབས་མཁན་སྡུག་ཅག་ཅིག་དང་རྒྱ་གར་ལ་བསྡད་མཁན་ཡག་ངས་དེ་རྩ་བ་ཉིད་ལྟ་གི་མེད་ད། ལྟ་གི་མེད་མཐོང་བ་མ་ཟད། ད་ཡིན་ནའི་གང་ཟག་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་འདྲ་མི་འདྲ་ཁོ་ཡོང་ཆོག་པ་ཞིག་ར། ཡིན་ན་འདི་རྒྱུག་པ་ལེབ་རྡུང་བཏང་ཡ་དེ་ཡག་པོ་མ་རེད་བ། ང་རང་མི་སྒེར་གྱི་མི་ཚེ་ནང་ཆ་མཚོན་པ་ཡིན་ན་ང་ལ་ད་ལྟ་བར་ལ་སྡུག་ཅག་བྱེད་མཁན་མང་ཆེ་ཅིག་ནི་གཞིས་ཆགས་ནང་སྐྱེས་མཁན་རེད། ང་ལ་སྡུག་ཅག་བྱེད་མཁན་མང་ཆེ་གཞིས་ཆགས་ནང་སྐྱེས་མཁན་རེད་དོ། རེད། ད་ང་ལ་མི་ཚེ་ངའི་མི་ཚེ་བརྒྱུད་རིམ་ནང་ང་ལ་ཅིག་ནག་པོ་བྱེད་མཁན་མང་ཆེ་ཅིག་གཞིས་ཆགས་ནང་ལ་སྐྱེས་མཁན་ཚོ་རེད་མ་གཏོགས་བོད་ནས་ཕེབས་མཁན་མིན་ད། ཡིན་ན་དེ་རྒྱུ་མཚན་སོང་ཙང་ངས་གཞིས་ཆགས་ཕེབས་མཁན་ཚང་མ་སྡུག་ཅག་རེད་ངས་ལབ་ཐུབ་ཀྱི་མ་རེད་བ། ངའི་ཕ་གཞིས་མ་གཞིས་ཚང་མ་གཞིས་ཆགས་ནང་སྐྱེས་རྒྱུ་རེད་བ། དེ་ཚོ་ང་ཚོ་སྐད་ཆ་བཤད་དུས་ག་ཁྱད་པར་ཡག་པོ་ཕྱེ་ཤེས་ནས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་འདི་འདྲ་སྐད་ཆ་བཤད་དེ་ཡག་པོ་མ་རེད་བསམ་གྱི་འདུག་ར། ཨ་ནི་རྣམ་པ་ཚོ་དྲི་བ་གཞན་པ་ག་རེ་ཡོད་ར། I hope I will visit Canada meeting in July. རྡོ་རྗེ་བསྟན་འཛིན་ཐུགས་རྗེ་ཆེ་གནང་། ཁྱེད་རང་ཁེ་ན་ཌ་ཕེབས་ཡས་མཐོང་མཆན་ད་གཙོ་བོ་བི་ཟ་དཀའ་ངལ་ར། རྣམ་པ་ཚོ་ཕྱི་ལོགས་ལ་བཞུགས་མཁན་ཚོ་ལ་གལ་ཏེ་ར། མཐོང་མཆན་དཀའ་ངལ་མེད་ན་ནི་ཨ་ནི་ཊོ་རོན་ཊོ་རང་བཙན་ཚོགས་ཆེན་ལ་ཕེབས་བྱས་མཉམ་ཞུགས་བྱས་ན་ཡག་པོ་ཡོད་རེད། སོ་སོའི་མི་ཚེ་ནང་ལ་ད་འདི་ཚོ་ར་མི་ཚེ་ནང་ལ་གཤིས་ཀ་ལྷ་མོ་འདི་ལ་སོ་སོ་ཡི་རང་བྱེད་ཀྱི་ལས་འཆར་འདྲ་བོ་ཆགས་ཀྱི་རེད། ང་ཚོ་གཤིས་ཀ་ལྷ་མོ་འདི་ལ་སུ་ཡིན་ནའི་ད་སོ་སོ་གི་འདས་པའི་མི་ཚེ་ནང་ག་རེ་གི་ཡག་པོ་ག་རེ་ག་རེ་བྱེད་བསམ་བཏང་གི་རེད་བ། ང་རང་ཆེད་དུ་ཡག་པོ་ག་རེ་ག་རེ་བྱེད་ཤག་ནང་མི་ལ་ཡག་པོ་ག་རེ་བྱེད་ཤག་རྒྱལ་ཁབ་ལ་ག་རེ་བྱེད་ཤག་བསམ་བཏང་ད་ནི་རང་བཙན་ཚོགས་ཆེན་ལ་མཉམ་ཞུགས་བྱེད་འདི་ཚོ་གྲངས་རྒྱག་རག་གི་རེད་བ། རང་བཙན་ཚོགས་ཆེན་མཉམ་ཞུགས་བྱེད། ཞི་བའི་གོམ་བགྲོད། ཟ་ཆས་ངོ་རྒོལ། སྐད་འབོད་རྒྱག་ཡས། ཨ་ནི་སྤྱི་ཚོགས་ཞབས་ཞུ་ག་རེ་ཡིན་ནའི་རེད་བ། ཨ་ནི་ཡང་འགྲོ་མ་ཐུབ་པ་ཡིན་ན་ཁྱད་ཡོད་མ་རེད། སོ་སོ་གིས་ཡང་ཁོ་ཚོ་ལ་འབྲེལ་བ་བྱེད། ཡང་པེ་ཤག་འགྲོ་ཞལ་འདེབས་བརྒྱབ་ན་ཁོ་ཚོ་སྙིང་རྗེ། རང་བཙན་ཚོགས་ཆེན་ལ་ཚོགས་པ་ཆེན་པོ་དེ་འདྲ་ནི་ཁྱད་མ་རེད་བ། ཁོ་རང་ཚོ་མི་ཁ་ཤས་ཅིག་གིས་ཨ་ནི་ཁོ་རང་ཚོ་ད་ཧུར་ཐག་པར་ཐག་བྱེད་ཅིག་སྙིང་རྗེ། ད་ལྟ་ཊོ་རོན་ཊོ་འགྲོ་བ་ཡིན་ན་མི་ཁ་ཤས་ཅིག་གིས་ཁོ་རང་ཚོ་དཀའ་ལས་བརྒྱབ་བྱས་དཀའ་ངལ་ཞེ་པོ་ཅིག་རྒྱག་གི་འདུག་ཨ། སྙིང་རྗེ། ཁོ་ཚོ་ཚོགས་འདུ་ཚོགས་ས་འདྲ་བོ་ན་གངས་ལྗོངས་ཆོས་ལྡན་གླིང་ཡིན་གྱི་རེད་ལབ་ཀྱི་འདུག་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་འདུ་ཚོགས་ས་འདྲ་བོ་ཁེ་ན་ཌ་ཌོ་ལར་ཁྲི་གཅིག་སྤྲད་དགོས་རེད་ཟེར་གྱི་འདུག་ད་ཉི་མ་གསུམ་ལ་འདྲ་ཞིག་སྤྲད་དགོས་ཡོད་ས་རེད། ཉི་མ་གསུམ་ལ་ཁེ་ན་ཌ་ཌོ་ལར་ཁྲི་གཅིག་ན་ཞུ་ར། ང་འདྲ་བོ་ན་ལོ་གང་ས་ལས་ཀ་བྱས་ན་ཁེ་ན་ཌ་ཌོ་ལར་ཁྲི་གཅིག་བསགས་ཐུབ་ཀྱི་མི་འདུག་བ། སྐད་ཆ་དྲང་པོ་ཡིན་ད་ར། ད་ང་ད་གླ་ཆ་ཆུང་ཤོས་གྲས་རེད་ནས་ད་གླ་ཆ་མང་ང་ད་བསགས་ཐུབ་ཀྱི་ཡོད་དེ་ཡིན་ནའི་བསགས་ཐུབ་ཀྱི་མི་འདུག་ད། I live in Denmark, so it's not a problem if I get free from work. ཐུགས་རྗེ་གནང་ལགས་སོ། སྤེན་པ་ཚེ་རིང་སྦེལ་ཇམ་ལ་སླེབས་དུས་ཁོ་རང་གཞིས་ཆགས་ཀྱི་རྒན་འཁོགས་དེ་ཚོ་ཆུ་ཚོད་ནམ་རྒྱུན་ལ། དེ་ཡག་པོ་འདུག་སྤེན་པ་ཚེ་རིང་སྦེལ་ཇམ་ལ་ཕེབས་དུས་ག་ལ་ཚོགས་འདུ་ནས་མི་ཚོ་ཐོན་འགྲོ་ན་ག་འདྲ་འདུག་ད་ཐོན་འགྲོ་མ་འགྲོ་ད་ངེད་ཀྱི་རྣམ་པ་ཚོ་ཐོན་རོགས་བྱེད་ན་ལབ་ཐུབ་ཀྱི་མ་རེད་བ། རྣམ་པ་ཚོ་སོ་སོ་འདོད་པ་རེད་བ། ཡིན་ར། ནས་སྤེན་པ་ཚེ་རིང་ད་རེས་སྦེལ་ཇམ་ཕེབས། ང་ཧང་ག་རེ་སང་སང་ན་ཁ་སང་གསལ་བསྒྲགས་ནང་ལ་ཁོ་ད་ལས་གཞུང་འབྲེལ་གྱི་མི་སུ་གང་ཐུག་ཡས་མེད། གཙོ་བོད་པ་ཐུག་ག་ལེན་ལབ་དེ་ང་དེ་ཧང་སང་སོང་ར། ས་རྒྱ་གར་ནས་སྦེལ་ཇམ་སླེབས་དགོས་རེད། ཨ་ནི་གནམ་གྲུ་རིན་པ་ད་ཞེ་པོ་ཆེན་པོ་གང་མ་རེད། ཕར་ཚུར་གཉིས་ཀ་བསྡོམས་པ་ན་སྔ་ས་སང་གཏོང་བ་ན་ཡུ་རོ་སྒོར་མོ་500 600ནས་རག་འགྲོ་གི་རེད། ང་ཉི་མ་པེ་རིས་བསྡད་ར། ཡིན་པ་ཡིན་ནའི་ད་སྦེལ་ཇམ་ལ་འཛམ་བུ་གླིང་གི་ད་ཡུ་རོབ་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ས་ཆ་གལ་ཆེ་ཅིག་སྦེལ་ཇམ་ཆགས་ཡོད་ར། དེ་འདྲའི་ས་ཆ་ཅིག་ལ་སླེབས་བྱས་ཨ་ནི་འགོ་ཁྲིད་ཁག་སུ་གང་ཐུག་གི་མེད། བོད་པ་གཅིག་པུ་ཐུག་གང་སླེབས་ར། འདི་ད་དངོས་གནས་སུམ་བྱབ་ཆུང་རང་རེད་ཡ། Five star hotel ནང་འགྲོ་ལ་ཇ་བཏུང་ནས་ལོག་འགྲོ་གི་རེད་བ། ང་ཚོ་སྐར་མ་ལྔ་ཡི་རྟགས་ཅན་གྱི་ད་ཟ་ཁང་དེ་འདྲའི་ནང་ང་ཚོ་འགྲོ་གི་རེད་བ། སྐར་མ་ལྔ་ཡི་རྟགས་ཅན་གྱི་ཟ་ཁང་ནང་ལ་འགྲོ་བྱས་ཇ་བཏུང་ནས་ལོག་སོང་། ཆུ་བཏུང་ནས་ལོག་འགྲོ་ཞིག་དེ་ད་གཅིག་པ་གཅིག་རྐྱང་ཆགས་རེད་བ། སྐར་མ་ལྔ་ཡི་རྟགས་ཅན་མགྲོན་ཁང་ནང་སླེབས་ཚར་བའི་རྗེས་ལ་མི་ཇ་ཞིག་བཏུང་། ཁ་ལག་ཅིག་ཟ། ཁ་ལག་ག་འདྲས་འདུག་ ཅིག་བཏང་ན་ཡག་པོ་ར། འདི་འདྲ་བོ་ཆགས་ར། འདི་ནི་དྲི་བ་ཞིག་བཏང་འདུག་གཞིས་ཆགས་རྒན་འཁོགས་ཚོ། ད་ཡིན་ནའི་རྣམ་པ་ཚོ་སྤེན་པ་ཚེ་རིང་སྦེལ་ཇམ་ལ་དེ་ཚོགས་འདུ་ནང་མར་ཐོན་འགྲོ་ན་རེད་མ་འགྲོ་ན་ཡིན་པ་ཡིན་ནའི། ཐོན་འགྲོ་ན་ཡིན་འགྲོ་བ་ཡིན་པ་ཡིན་ནའི་ང་ཚོ་དར་ནག་ནང་བཞིན་གྱི་དེ་ཆོས་པ་ལོ་ཨེ་སྟ་གི་སྐྱིད་ཤག་རྒྱབ་དེ་འདྲ་ནི་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་དར་ནག་ཚོ་འགྲོ་བ་ཡིན་ན་དྲང་པོ་ཞུས་ན་ཕྱོགས་གཅིག་ནས་རྒྱ་མི་ལ་བསྟུན་རྒྱ་མི་དགའ་ཡ་ལས་ཀ་བྱེད་པ་ཕྱོགས་གཅིག་ནས་བླ་མས་ཀྱི་དེ་བྱིན་རླབས་མ་ཕོག་པ་རྒྱུ་མི་དེ་འདྲ་ར། བླ་མས་ཀྱི་བྱིན་རླབས་ཀྱི་འོད་ཟེར་ཕོག་མི་འདུག་ག་ལ་ད་ཐབས་ཤེས་ཟིན་ན་ང་ཚོ་འགྲོ་བ་ཡིན་ན་ད་བླ་མས་བྱིན་རླབས་ཕོག་དེ་ཡིན་མི་ཞིག་ཡིན་དུས་ཏོག་ཙམ་མ་འདྲ་བ་ཞིག་དགོས་ཀྱི་ར་སོང་ཙང་འཐུས་ཤག་རྒྱག་ཡ་དེ་སྐྱིད་ཤག་རྒྱག་ཡ་དེ་མ་བྱེད་ན་ཡག་པོ་ཡོད་ར། དེ་འདྲའི་ཅིག་གི་ང་འདྲ་བ་ཡིན་ན་བོད་པ་བོད་པ་ལ་འཐུས་ཤག་རྒྱག་གི་མེད་ར། ཨ་ནི་རྒྱ་མི་གུང་ཁྲན་ལ་ཡང་འཐུས་ཤག་རྒྱག་གི་མེད། འཐུས་ཤག་རྒྱག་དེ་ཡག་པོ་མ་རེད་བ། འདི་ཚེ་རིང་ཚེ་རིང་absolutely ཐུགས་རྗེ་གནང་། དེ་དངོས་གནས་ངས་ཁྱད་མཚར་མཐོང་སོང་ར། སྦེལ་ཇམ་འདྲ་བོ་ཞིག་སླེབས་རྗེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྐད་གྲགས་ཆེན་པོ་དེ་འདྲས་ཞིག་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་སྐད་གྲགས་ཆེན་པོ་དེ་འདྲས་ཞིག་སྦེལ་ཇམ་ལ་ཡོད་རེད། དེ་འདྲས་ཞིག་ལ་སླེབས་རྗེས་ད་དངོས་གནས་གཞུང་འབྲེལ་མི་སུ་གང་ཐུག་གི་མེད་ལབ་པ་ཡིན་ན་ད། ད་དེ་ཡི་རྟགས་བསྟན་གྱི་ཡོད་རེད་བ། གང་ལྟར་འཇོན་ཐང་མེད་པའི་རྟགས་དེ་ར། ཡང་མིན་ན་ཐུག་ཡས་གོ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། གོ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་དེར་ད་མིན་ད་གཙོ་བོ་ག་རེ་ཟེར་ན་གོ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། གཙོ་བོ་དེ་རེད། དེ་བྱས་ནས་ངས་ནམ་རྒྱུན་ཞུས་སོང་། གང་ཟག་སྒེར་སྐུ་ངོ་སྲིད་ཟུར་འགྲོ་ན་ཁོ་རང་སྒེར་གྱི་འབྲེལ་བ་ཆེན་པོ་རེད་དོ། ཚེ་རིང་ཚེ་རིང་we are interested to attend ཟེར་ན་ཡག་པོ་ར། ད་སོ་སོ་འདོད་པ་ར། མང་གཙོ་སྤྱི་ཚོགས་ནང་ལ་ཡ་གཅིག་གཅིག་ལ་བཙན་དབང་ལ་ཡ་བཏང་ས་གལ་ཡོད་མ་སོང་། སོ་སོ་འདོད་པ་ར། ཚེ་རིང་ཚེ་རིང་གི་པར་དེ་ཁོང་ཚོས་པར་དེ་འདི་ལ་མིག་ལོག་རོགས་ཞུ་ཞིག་ད་དེ་ཁོང་ཚོས་སུ་རེ་ཞིག་རླུང་ར་ཞིག་ལངས་ཡོད་ན་འཁྲུག་པ་རོགས་ཤོར་ཞིག་པར་ཞིག་རྒྱབ་ཀྱི་དེ་Facebook ལ་བཞག་ཡོད་ས་ད། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་གཞན་པ་དྲི་བ་ག་རེ་ཡོད་རྣམ་པ་ཚོ་ད། I live in Denmark, so it's no problem. I get free box. རྡོ་རྗེ་བསྟན་འཛིན་ཁྱེད་རང་ཌེན་མག་ཡོད། ཁྱེད་རང་དེ་ཊོ་རོན་ཊོ་ལ་ཕེབས་ཐུབ་པའི་ཆ་རྐྱེན་ཚང་མ་ནི་ཕེབས་ཤོག་དང་ང་ཚོ་གཅིག་བྱས་ན་ཡང་ཐུག་ཊོ་རོན་ཊོ་ལ་ཐུག་ག་ལ་རེད་ས་ཆ་རེད་དང་ཊོ་རོན་ཊོ་གི་མཚོ་ཟུར་དེ་ལ་སྐྱིད་པོ་རེད་ཞུ་བ་དང་ཁོང་ཚོ་ལ་ཕེབས་ཆུ་ཞུ་དང་མཚོ་ཞུ་དང་དེ་ཚོ་ལ་དེ་སྐྱིད་པོ་རེད་ཞུ་བ་དང་ཡ་མི་སེ་ཅི་ནས་དུམ་པ་སེ་དབྱར་ཁ་ར། ཁྱེད་རང་ཚོ་ཕེབས་མ་ཐུབ་པ་ཡིན་ན་ཁོང་ཚོ་ལ་ཡང་པེ་ཤག་ཞལ་འདེབས་འདྲ་བོ་རྒྱབ་ན་འགྲིག་གོ་ད། ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ར་རྣམ་པ་ཚོ་རྒྱ་གར་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་རེད། ཟླ་བ་མཚོ་མོ་ཡིན་ཟེར་བ་ཅིག་ཡིན་ཟེར། ཟླ་བ་མཚོ་མོ་ལ་བཀྲ་ཤིས་བདེ་ལེགས། སྐལ་བཟང་ལྷ་སྐྱིད་ཟེར། Always good to see you. ཐུགས་རྗེ་གནང་། I love to meet people like you and definitely སངས་རྒྱས་སྐྱབས་ཟེར་རེད་རེད། བོད་པའི་གསར་ཁང་ཚོའི་བྱེད་སྟངས་ལ་གཟིགས་སྣང་ག་འདྲ་ཡོད། ང་ལྟ་སྟངས་ཡག་པོ་མེད། དྲང་པོ་བཤད་འོ་ར། ང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གསར་ཁང་ཚོ་ལ་ལྟ་སྟངས་ཡག་པོ་རྩ་བ་ཉིད་ནས་མེད་ད། ད་དེ་དྲང་པོ་དྲང་བཞག་བཤད་ཀྱི་ཡོད་ར། དེ་སྦས་དགོས་ཡ་དེ་འདྲ་གལ་མེད། གསར་འགོད་པ་ཁོ་རང་ཚོ་བྱེ་བྲག་པ་ལ་ང་སུ་གང་མ་དགའ་བ་བྱེད་དགོས་མེད། ནས་ལྟ་སྟངས་ཡག་པོ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། སྐལ་བཟང་ལགས་ཀྱིས། Always good to see you. རྣམ་པ་ཚོ་དྲི་བ་ཡོད། དྲི་བ་དེ་འདྲ་ཡོད་ན་རྣམ་པ་ཚོ་བཏང་དང་ངེད་ཀྱིས་ཡང་ལན་འདྲ་ཞིག་རྒྱབ། ལན་མ་རྒྱབ་ལན་མ་ཐེབས་པ་ཡིན་ན་ཡང་དྲི་བ་དེ་ག་ཚོད་ཐུབ་ཐུབ་ཀྱི་ཐག་ཉེ་བོ་འདྲ་ཞིག་འགྲོ་ཡ་འབད་བརྩོན་བྱེད་རོགས། ཇ་དེ་ཚོ་འཁྱག་པ་བྱ་ཞིག་རྣམ་པ་ཚོ། གནམ་གཤིས་གྲང་རེད་ཇོ་རིན་པོ། བོད་ཡིག་བང་ཆེན་ཨོ་ཙམ་འདུག་བ་བཟང་། ད་བོད་ཡིག་བང་ཆེན་ཨོ་ཟེར་ཞོར། བོད་ཡིག་བང་ཆེན་ནང་རྩོམ་སྒྲིག་པའི་གཏམ་དེ་ངས་ག་དུས་ནས་ཀློག་གི་ཡོད་པ། དེ་ཡག་པོ་རེད་ཞིག་འདུག་བསྟན་འཛིན་རྡོ་མ་བཀྲ་ཤིས་བདེ་ལེགས། ཁྱེད་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ། ད་བྱ་བ་ལམ་འགྲོ་ད་ལྟ་བར་དུ་ཨོ་ཨོ་ཟེར་བ་རེད། བྱ་བ་ལམ་འགྲོ་ད་ལྟ་བར་དུ་ཨོ་ཟེར་བ་རེད། ད་གཙོ་བོ་མི་མཆོག་གསུམ་གྱི་བྱིན་རླབས་རེད། རྩ་བའི་བླ་མ་ཚོ་གི་ཐུགས་སྨོན་རེད། སོ་སོ་རྒྱབ་སྐྱོར་བྱེད་མཁན་ཚོ་གི་སྨོན་ལམ་རེད། མི་གཙོ་བོ་སོ་སོ་གི་ག་དུས་ནས་བསམ་བློ་བཟང་ས་དང་སུ་གང་ལ་བརྣབ་སེམས་གནོད་སེམས་གང་བཅང་གི་མེད་པ་གཙོ་བོ་དེ་འདྲས་ཡིན་གྱི་ར། དེ་འདྲས་འགྲོ་བཞིན་ཡིན་ར། གཞན་པ་བྱ་བ་ལམ་འགྲོ་ད་ཕྱུག་ཕྱུག་ཕྱུག་པོ་དེ་འདྲས་ཆགས་ཡ་ནི་ཁྱད་མི་འདུག་བསྟན་འཛིན་རྡོ་མ་ལགས་ཞིག་ཏུ་ཁོ་རང་ངང་དེ་འདྲས་བྲིས་འདུག་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་འདི་ལ་ངས་ད་ཁོང་ཚོས་ཞུས་ཡིན་ད། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་བཏང་རོགས་བྱེད། ངས་ལན་རྒྱག་ད་རྒྱ་གར་ལ་བཞུགས་མཁན་ཚོ་ད་སེམས་ཚ་ཡིན། ཕྲན་བོད་ནང་དེ་དངོས་སུ་བོད་ལ། ཕྲན་བོད་ནང་དེ་དངོས་སུ། གང་ཞིག་ཁྱེད་རང་གིས་ག་རེ་རེད། ཕྲན་ས་བོད་ནང་དེ། ད་ཁྱེད་རང་གིས་བོད་ལབ་ཡ་དེ་དངོས་གནས་དེ་བོད་ནང་བསྡད་མཁན་ཚོ་བོད་པ་དངོས་གནས་བརྩི་གི་ཡོད། བཙན་བྱོལ་ནང་ཁ་ལ་བོད་སྐྱེ་བ་ཙམ་མཐོང་གི་འདུག་ཟེར་ལབ་ཀྱི་ཟེར་ར། ད་དེ་ཁྱེད་རང་བདེན་པ་ར། ཁྱེད་རང་གི་མིང་དེ་སེ་ལེ་ནི་ལོང་ཝེ། ད་ལོང་ལི་ལབ་ན་ལོང་ཝིའུ་ལབ་ན་ད་ཧྥ་རན་སི་སྐད་ར། ལོང་ཝིའུ་ལབ་ན་ད་ཚེ་རིང་པོ་འདྲ་ཞིག་ལབ་དགོས་མ་རེད། ཚེ་རིང་འདྲ་ཞིག་ལབ་ཀྱི་ཡོད་ར། སེ་ལེ་ནི་ཚེ་རིང་འདྲ་ཞིག་ལབ་ཀྱི་ཡོད་ར། ད་ཁྱེད་རང་ལབ་ན་བོད་པ་དངོས་གནས་དེ་བོད་ནང་བཞུགས་མཁན་ཚོ་རེད། བཙན་བྱོལ་ནང་ཚོ་བོད་ཁ་ལ་ཁྱེར་བ་ཙམ་རེད་ཟེར་གྱི་ཡོད་ཟེར་ར། ད་བོད་པ་དངོས་གནས་ད་བོད་ནང་བཞུགས་མཁན་ཚོ་དེ་ཡིན་པ་ར། ང་ཚོའི་ནམ་རྒྱུན་དེ་ད་དེ་ཤེས་དགོས་ར། རྒྱལ་བ་རིན་པོ་ཆེ་གིས་མཐའ་མའི་ཐག་གཅོད་དེ་བོད་གཞིས་ལུས་སྤུན་ཟླ་ཚོ་གནང་གི་རེད་གསུང་གི་འདུག་ཨ། ད་བཙན་བྱོལ་ནང་མི་ཆ་ཚང་ད་བོད་ཁ་ལ་ཁྱེར་བ་ཙམ་གྱི་རེད་ཟེར། ཁྱེད་རང་གི་འདོད་པ་ལྟར་ན་རང་བཙན་གྱི་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་འགྲོ་ན། རང་བཙན་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་འགྲོ་སོང་། ད་ཁ་ཕྱོགས་ལ་ག་ལབ་ཡིན་མགོ་ཚོས་མ་སོང་ར། ད་གང་ལྟར་མ་ལྟར་རང་བཙན་འཐབ་རྩོད་པ་ཚོ་ཡིས་བྱེད་དགོས་ཡ་དེ་འདྲ་མ་ལྟར་མང་པོ་ཞིག་མཐོང་གི་ཡོད་ར། ཁོང་ཁྲོ་ཅན་ཕོ་ཡོད་པ་ཆོག་ཤེས་ཟེར་ཐུགས་ཆེ་ན། ཁ་ཕྱོགས་ག་འདྲས་འགྲོ་ཟེར་ན། ད་རང་བཙན་འཐབ་རྩོད་པ་ཟེར་དུས་ཡོངས་རྫོགས་དམག་རྒྱག་ད་དེ་འདྲ་སྐད་ཆ་གང་ཡང་མ་རེད་བ། ད་ང་ཚོ་རང་བཙན་རྩོད་ན་འདྲ། དབུ་མའི་ལམ་རྩོད་ན་འདྲ། ཐབས་ལམ་འདི་འཚེ་མེད་ཞི་བ་རང་རེད། ཡིན་ནའི་རང་བཙན་འཐབ་རྩོད་པའི་གི་དམིགས་ཡུལ་འདི་ད་རང་བཙན་རང་རག་དགོས་འདུག་ཟེར་དེ་ར། ཨ་ནི་དེང་སང་འཛམ་བུ་གླིང་ནང་ད་དེབ་སྐད་གྲགས་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན། Rich Dad དང་ Poor Dad ལབ་དེ་ར། པཱ་ལགས་པ་སྐྱོ་བོ་དང་པ་ཕ་ཕྱུག་པོ་ཟེར་དེབ་དེ་ག་ར་དེ་ནང་ལ་ད་ག་རང་ལབ་ཀྱི་འདུག་ཕྱུག་པོ་མི་དེ་ཚོ་གིས་བསམ་བློ་ག་རེ་བཏང་དགོས་ལབ་ན། ཕྱུག་པོ་ཆགས་ན་ག་རེ་ཆགས་མ་རེད་བསམ་བཏང་དགོས་རེད། སྐྱོ་བོ་མི་དེ་ཚོ་གིས་བསམ་བློ་ག་རེ་བཏང་དགོས། ཕྱུག་པོ་ག་འདྲ་ཆགས་ཀྱི་རེད་བསམ་བཏང་དགོས་རེད། དེ་ནང་བཞིན་ར། དེ་འདྲ་ནང་བཞིན། Do you agree we should talk and do more about younger people living in India, Nepal? འདི་བདེན་པ་རེད། བསོད་ནམས་དྲི་བའི་བསྟན་འཛིན། ངས་ག་རེ་བསམ་གོ་དེ་ལབ་པ་ཡིན་ན། ང་ཚོ་ད་བལ་ཡུལ་ནང་བསྡད་མཁན་ཡིན་ན་རེད། རྒྱ་གར་ནང་བསྡད་མཁན་ང་ཚོ་གཞོན་སྐྱེས་ཚང་མ་གིས་བསམ་བློ་བཏང་དགོས་དེ་བོད་པའི་ཆབ་སྲིད་ཐོག་ལ་དེ་དོ་སྣང་བྱེད་ན་བསམ་གོ་དེ་ར། ང་ཚོ་ད་ལྟ་བར་དུ་ང་ཚོ་བོད་པ་ལ་གྱོང་ཆེ་ཤོས་དེ་ཆབ་སྲིད་ཐོག་ནས་རག་བསྡད་གོ་མ་གཏོགས། རིག་གཞུང་ཐོག་ནས་ང་ཚོ་གྱོང་རག་ཡ་གང་ཡང་ཡོད་མ་རེད་ད། རྒྱ་གར་ནང་ལ་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ང་ཚོ་རིག་གཞུང་ཐོག་ལ་ག་རེ་བྱས་པ་ཡིན་ན་ང་ཚོ་ལ་གལ་ཆེ་ལབ་མཁན་གང་ཡང་ཡོད་མ་རེད་ད། ཁེ་ན་ཌ་ལ་ཡིན་པ་ཡིན་ན་རེད། ཁེ་ན་ཌ་གཞུང་གིས་བོད་པའི་རིག་གཞུང་ཐོག་ལ་དགག་བྱ་ཞིག་བྱེད་ཀྱི་ཡོད་མ་རེད། ཨ་རི་ལ་ཡིན་ནའི་དགག་བྱ་གང་ཡང་བྱེད་ཀྱི་ཡོད་མ་རེད། ང་ཚོ་ལ་གྱོང་རག་ཡ་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གྱོང་རག་གི་འདུག་ཨ། ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་ལ་དོ་སྣང་བྱེད་མཁན་དེ་ཉུང་དྲགས་བྱས། ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་བྱེད་མཁན་དེ་ཉུང་། ད་དོ་སྣང་བྱེད་མཁན་ཉུང་དྲགས་ན་མཉམ་ཞུགས་བྱེད་མཁན་ཉུང་འགྲོ་ཡ་ཡིན་པ་ར། མཉམ་ཞུགས་བྱེད་མཁན་ཉུང་དྲགས་ན་རང་བཞིན་གྱིས་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནུས་པ་དེ་ཆུང་འགྲོ་གི་ཡོད་རེད། ད་གང་ལྟར་མ་ལྟར། ཆབ་སྲིད་ཀྱི་ནུས་པ་དེ་ཆུང་འགྲོ་དུས་ལ་རང་བཞིན་གྱིས་ང་ཚོ་བོད་རང་བཙན་ཡིན་ནའི་རེད། དབུ་མ་ཡིན་ནའི་གལ་ཀུ་ཅི་རག་གི་མ་རེད། ད་གང་ལྟར་མ་ལྟར་དོན་དག་རྡོག་རྡོག་བྱས་པ་ཡིན་ན་ང་ཚོ་ག་བ་ས་ཆ་ག་བ་བཞུགས་མ་བཞུགས་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་བོད་པ་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་དགོས་ཀྱི་ཡོད་རེད་ད། བོད་པ་ཡིན་བསམ་པའི་བསམ་བློ་དེ་ག་ཚོད་ཐུབ་ཐུབ་ཤུགས་ཆེན་པོ་དགོས་ཀྱི་ཡོད་ད། བོད་སོ་སོའི་རྒྱལ་ཁབ་དེ་མི་ལ་ཤོར་བསམ་པའི་གི་སྐྱོ་བའི་བསམ་བློ་ཅིག་རོ། ང་ཚོ་ཕངས་སེམས་ཟེར་ན་ཡང་ད། ཕངས་སེམས་ལབ་ན་ནི་སྐྱོ་སེམས་ཟེར་ན་འདི་ཤུགས་ཆེན་པོ་ཅིག་ང་ཚོ་དགོས་ཀྱི་ཡོད་རེད་ད། དེ་མེད་ཙང་ནི་ང་ཚོ་མང་པོ་ཅིག་གིས་སྐད་འབོད་ཅིག་རྒྱག་ག་ཤོར་ར། ད་སྐད་འབོད་ཀྱི་ད་ལྟ་བར་དུ་ཁྱེད་རང་མ་སོ་འགྲོ་ལབ་ཅིག་ཁ་ཡ་ཅིག་འགྲོ་གི་མི་འདུག་ཨ། སོ་སོ་སྐད་འབོད་རྒྱག་མ་ད་སྐད་འབོད་རྒྱག་ག་མ་འགྲོ་ཙང་མ་རོགས་པ་ལ་འགྲོ་མ་བཅུག་ཨ་ནི་འདྲ་མི་འདྲ་བཤད། འོ་འདི་ཚོ་རེད་ད། དེ་འདྲ་ཡིན་དུས། བལ་ཡུལ་ནང་བསྡད་ན་རེད། རྒྱ་གར་བསྡད་ན་རེད། འབྲུག་བསྡད་ན་ག་བ་བསྡད་ན་ས་ཆའི་སྐབས་རེ་སྐབས་རེ་ས་གནས་ཀྱི་ཡུལ་ཁྲིམས་ཀྱི་དབང་གིས་ད་སྐད་འབོད་རྒྱག་ས་མེད་པ་དེ་འདྲ་ཡོང་གི་རེད། ཡོང་གི་རེད། ཡིན་པ་ཡིན་ན་སྐད་འབོད་ཡིན་གཅིག་མིན་གཅིག་གསུམ་བཅུའི་དུས་དྲན་ལ་ན་སྐད་འབོད་རྒྱག་དགོས། སྐད་འབོད་རྒྱག་ག་འགྲོ་ཡས་ཀྱི་གོ་སྐབས་མ་རག་པ་ཡིན་ན་ག་རེ་བྱེད་ཡོད་ལབ་པ་ཡིན་ན། འབྲུག་འདྲ་བོ་དེ་བ་ནེ་པཱལ་འདྲ་བོ་ཡིན་ན། གསུམ་བཅུའི་དུས་དྲན་ཉིན་མོ་ཡར་འཛོམས་བྱས་འདི་ཉིན་མོ་འདི་ལ་ང་ཚོ་59ཉིན་མོ་འདི་ག་རེ་ག་རེ་དེ་འདྲ་གི་བགྲོ་གླེང་བྱེད་ན་འགྲིག་གི་འདུག་ང་ཚོ། ད་རྒྱ་གར་དང་ཕྱི་རྒྱལ་དུ་ན་སྐད་འབོད་རྒྱག་ག་འགྲོ་ཆོག་ཡིན་ན། འབྲུག་དང་བལ་ཡུལ་དུ་སྐད་འབོད་རྒྱག་བཅུག་གི་མ་རེད་ཟེར་གི། ད་སྐད་འབོད་རྒྱག་མ་བཅུག་པ་ཡིན་ན་ད། ཨ་ནི་ཡར་འཛོམས་བྱས་འདི་ཉིན་མོ་འདི་ལ་59ལོ་འདི་ཉིན་མོ་ང་ཚོ་ག་རེ་ག་རེ་བྱུང་ཤག་བོད་ནང་ག་རེ་ག་རེ་བྱུང་ཤག་དཔའ་བོ་དཔའ་མོ་བློས་བཏང་ག་རེ་ག་རེ་བྱས་ཤག་འདི་ཚོ་ཐོག་ལ་ང་ཚོ་བགྲོ་གླེང་འདྲ་བོ་གནང་བྱས་པ་ཡིན་ན་ཡག་པོ་འདུག This is a deep noise like waterfall behind you. ཨ་ལེ་བ་ལེ་ཚ་ལོག་བཏང་བཞག་ཡོད་རེད། ང་ཚོ་ས་ཆ་ཡ་ཡོད་གྲང་མོ་རོ་ཡ་minus་40དེ་འགྲོ། ཕུན་ཚོགས་དེ་འདྲ་རང་བཙན་ལམ་དེ་འཚེ་མེད་ཞི་བའི་ལམ་རེད་དང་དྲག་པོའི་རང་བཙན་ཁོ་རང་འཚེ་མེད་ཞི་བའི་ལམ་རང་བཙན་ལམ་ཟེར་གལ་མ་རེད། རང་བཙན་ཟེར་ན་དམིགས་ཡུལ་ཅིག་རེད་བ། དམིགས་ཡུལ་ཅིག་རེད། ད་དཔེར་ན་ང་ཚོ་དཔེ་ཆ་ནང་ལ་ཡོད་ལ་རྒྱུ་མིང་འབྲས་ལ་བཏགས་པ། རང་བཙན་ཟེར་དུས་སྐབས་ལ་འབྲས་བུའི་མིང་རྒྱུ་ལ་བཏགས་པ་བཟོ་ཅིག་རེད་བ། དབུ་མའི་རང་བཙན་ཟེར་ན་ད་འབྲས་བུ་མིང་རྒྱུ་ལ་བཏགས་པ། དབུ་མའི་ལམ་ཟེར་ན་འབྲས་བུ་མིང་རྒྱུ་ལ་བཏགས་པ་དེ་ར། འབྲས་བུ་དེ་ལ་དབུ་མ་ཅིག་ཐོབ་ཀྱི་ཡོད་དུས་ཨ་ནི་རྒྱུ་དེ་ལ་ཡང་དབུ་མའི་ལམ་བཏགས་ར། འབྲས་བུ་དེ་ལ་རང་བཙན་ཐོབ་དུས་སྐབས་ལ་མིང་དེ་ལ་རང་བཙན་བཏགས་པ་རེད་མ་གཏོགས་ཁོ་རང་འཚེ་མེད་ཞི་བའི་ལམ་རེད་མ་རེད་ཟེར་ན་ཁོ་གང་ཟག་ལ་རག་ལས་ཀྱི་རེད་བ། དཔེར་ན་མི་གཅིག་གིས་བ་ཕྱུགས་བསད་པ་ཡིན་ན་གྲི་གཞུས་ནས་བསད་ཀྱི་རེད། མེ་མདའ་གཞུས་ནས་བསད་ཀྱི་རེད་ལབ་ན་དེ་ལ་ས་ཁྱད་མེད་ཨ། མི་སོ་སོའི་ལག་པ་ར། ཁ་ཤས་ཀྱིས་གྲི་གཞུས་ནས་བསད་ཀྱི་རེད། ཁ་ཤས་མེ་མདའ་གཞུས་ནས་བསད། དེ་སོ་སོའི་ལག་པ་ར། དེ་ནང་བཞིན་ང་ཚོ་མི་གཅིག་རྒྱ་གར་ལ་འགྲོ་བ་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་གནམ་གྲུ་འགྲོ་དགོས་ལབ་ཡ་གང་ཡང་མེད་ར། ཁ་ཤས་གནམ་གྲུ་འགྲོ་གི་རེད། ཁ་ཤས་གྲུ་གཟིངས་ནང་འགྲོ་གི་རེད། ཁ་ཤས་མོ་ཊ་འདྲ་མི་འདྲ་འགྲོ་གི་རེད། དེ་འདྲའི་དེ་རང་བཙན་ཁོ་རང་འཚེ་མེད་ཞི་བའི་ལམ་རེད་ཟེར་ན་ང་ཚོ་མཚན་ཉིད་སྐད་ཆ་མཚན་ཉིད་པའི་སྐད་ཆ་བཤད་པ་ཡིན་ན་འདི་དྲི་བ་དེ་ག་ཚོད་རང་ལྡོག་ལས་ཆགས་དགོས་ར། སྦེལ་ཇམ་དོན་གཅོད་ནས་ནམ་རྒྱུན་བོད་རིགས་ཚོགས་པ་བརྒྱུད་ནས་གཞུང་འབྲེལ་མཛད་སྒོ་ག་རེ་ཡིན་ན་འབྲེལ་བ་བྱེད་ཀྱི་རེད། ད་ལན་ཚོགས་པ་ཁག་ཆ་ཚང་མ་སྐད་བཏང་ནས་གནམ་ཐང་ལ་ཕེབས་བསུ་དང་ག་ལ་འབྲེལ་ན་གཏོང་དགོས་ལུགས་གསུངས་འདུག་ས། དེའི་སྐོར་ལ་བསམ་ཚུལ་ག་རེ། སྤྱི་བཏང་གི་ད་སྤེན་པ་ཚེ་རིང་ས་ཆ་ག་བ་ལ་སླེབས་པ་ཡིན་ན་བདམས་ཐོན་སྲིད་སྐྱོང་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡིན་པ་སོང་ཙང་ཚོགས་པ་ཁག་ཚོ་དྲང་པོ་བཤད་ན་ད་གཞུང་འབྲེལ་གྱི་ཚོགས་པ་ཚོ་ཡིན་པ་ཡིན་ན་ཁོ་བཅར་དགོས་དེ་ཁོ་རང་ལས་འགན་ར། ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་རེད། དེ་ཚོ་འགྲོ་མ་འགྲོ་ཁོ་རང་ཚོ་འདོད་པ་རེད། ད་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ལབ་ཡ་ཅིག་འདུག་དེ་སོ་སོའི་འདོད་པ་རེད་ད། དཔེར་ན་བོད་རིགས་ཚོགས་པ་འདྲ་བ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་དུས་སྤེན་པ་ཚེ་རིང་སླེབས་དུས་ཁོ་ལ་འགྲོ་ན་མ་འགྲོ་ཁོ་རང་ཚོ་འདོད་པ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་ད། ད་ནི་ཡ་མང་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་འགྲོ་མ་འགྲོ་སོ་སོའི་འདོད་པ་རེད་མ། ཡིན་གཅིག་མིན་གཅིག་འགྲོ་དགོས་ལབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ཆད་པ་ཡ་རྒྱབ་ཆོག་གི་མ་རེད། དེ་ཚོ་འདོད་པ་རེད། དཔེར་ན་འདི་འདྲ་བ་ཡིན་ན་ང་ཚོ་ཁེ་ན་ཌ་འདྲ་བ་ན་ཇ་སིན་ཀྲུ་ཌོ་སླེབས་དུས་ཁོ་ལ་འགྲོ་མ་འགྲོ་སོ་སོའི་འདོད་པ་རེད། ཡིན་ན་གནམ་ཐང་ལ་འདྲ་བོ་ཆ་མཚོན་པ་ཡིན་ན། དཔེར་ན་ཇ་སིན་ཀྲུ་ཌོ་འདྲ་བོ་ཡིན་ན་ང་ཚོ་ཀལ་གྷ་རི་གི་ད་ནང་སི་ཊི་སླེབས་ཀྱི་ཡོད་ན་འོ་མེ་ཡོར་འདྲ་བོ་ཡིན་ན་གནམ་ཐང་ལ་ཕེབས་བསུ་ལ་འགྲོ་གི་འདུག་དེ་ཁོ་གཞུང་འབྲེལ་གྱི་འགྲོ་སྟངས་ཨོ་ཕི་ཤལ་ཅིག་ར། རྒྱ་གར་ཡིན་ན་མོ་དི་ས་ཆ་ག་བ་སླེབས་པ་ཡིན་ན་མངའ་སྡེ་ལ་ནི་ཅིཕ་མི་ནི་སི་ཊར་གནམ་ཐང་ལ་འགྲོ་གི་འདུག་མང་ཚོགས་འགྲོ་མ་སོ་སོའི་འདོད་པ་ར། ར། དེ་ཚོ་ཡིན་དུས་དེ་ཚོ་ཡང་ང་ཚོ་བསམ་བཏང་དགོས་ཅིག་རེད། དམིགས་བསལ་ག་ལ་ཌི་ནར་འདྲ་བོ་དེ་འདྲ། ག་ལ་ཌི་ནར་འདྲ་བོ་གཞུང་འབྲེལ་མཛད་སྒོ་དེ་འདྲ་གང་ཡང་མ་རེད། དེ་ཚོགས་པ་སོ་སོ་འགྲོ་མ་འགྲོ་སོ་སོའི་འདོད་པ་རེད། ག་ལ་ཌི་ནར་འགྲོ་ན་ག་ལ་ཌི་ནར་པེ་ཤ་ཁ་ལག་ཕི་རི་ནི་མ་རེད། རིན་མེད་ནི་ཡིན་གྱི་མ་པེ་ཤ་སྤྲད་དགོས། པེ་ཤ་སོ་སོའི་འདོད་པ་རེད། ད་གཞུང་འབྲེལ་གྱི་མཛད་སྒོ་ཁོ་གནམ་ཐང་ལ་ཕེབས་བསུ་ཞུ་འགྲོ། ཨ་ནི་གཞུང་གིས་ད་གཞུང་འབྲེལ་གྱི་ཐོག་ནས་དྷ་རམ་ས་ལ་གི་གཞུང་འབྲེལ་གྱི་ཐོག་ནས་མ་གསལ་བཤད་འདྲ་བོ་ག་རེ་བྱས་ན་ཁོ་ཉེན་ཁ་འགྲོ་བ་དེ་མ་སོ་སོའི་འདོད་པ་རེད། ཁྲལ་དེ་འདྲ་གང་ཡང་མེད་པ། བཙན་བྱོལ་བོད་མིའི་འཚོ་ཐབས་ཁུངས་འཁྱོལ་ཙམ་ལ་བོད་དངོས་སུ་སེམས་ཁོང་ནས་ལ་རྒྱ་མི་འདུག་ཟེར། ད་དེ་འདུག་བྱས་ན་ར། ད་ཡིན་ནའི་ངས་བསམ་བློ་ཞིག་ག་རེ་འཁོར་དེང་སང་ང་ཚོ་བོད་ནས་མ་འདི་སླེབས་ཀྱི་འདུག་ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལྷག་དཀར་སྒོར་གཞས་དེ་སྐད་གྲགས་ཆེན་པོ་འགྲོ། ངས་བསམ་ད་བོད་ནས་སྒོར་གཞས་དང་བཙན་བྱོལ་གྱི་སྒོར་གཞས་དེ་ཚོ་ལྟ་གི་ཡོད། ལྟ་དུས་ག་ལ་དཔེ་གནམ་དང་ས་ཁྱད་པར་འདུག་དུག་ལོག་གོན་སྟངས་ཚོ་བོད་ནང་གི་དུག་ལོག་ཚོ་གང་ཞིག་ག་རེ་འདྲ་གི་མེད་པའི་དུག་ལོག་ཚོ་ཞེ་པོ་ཡག་པོ་འདུག་བོད་བཙན་བྱོལ་སྤྱི་ཚོགས་ནང་ད་ཨ་རི་དང་ཁེ་ན་ཌ་ག་བ་བསྡད་ཀྱི་ཡོད་ནའི་ད་མི་ལི་ཡོན་བདག་པོ་ཡིན་ནའི་བསྡུར་ས་མི་འདུག་བ། ཨ་ནི་པར་ཆས་དེ་ཚོ་ཡིན། ད་པར་ཆས་ལ་རག་ལས་ཀྱི་རེད། ཁམས་གཙང་མ་ཞེ་པོ་ད་བོད་ནང་ཚོ། གཞས་འཁྲབ་མཁན་འདྲ་བོ་ནི་བོད་ནང་གི་བོད་པ་ཚོ་གཞས་འཁྲབ་དུས་ཀྱི་གཞས་ནང་ལ་འཛུལ་ནས་འཁྲབ་པའི་ཞུ་ར། རྒྱ་གར་ཚོ་ལ་ད་दिल से गाता है ལབ་ཞིག་ད། अंदर में जाके गाना ལབ་ཞིག་ད་ནང་ལ་འཛུལ་ནས་འཁྲབ་པའི་ཞིག་ད་ཞེ་པོ་ད་བོད་ནང་གི་ཚོ། བོད་ནང་གི་དེ་སྒོར་གཞས་ཚོ་ཁྱེད་རང་ལྟ་དང་དེ་འཁྲབ་མཁན་ཚང་མ་ལྟ་དང་དཔེ་གཞས་ནང་ལ་འཛུལ་དུས་བཟོ་ཞོར་ད། ཟུར་དུ་ག་རེ་བྱེད་མི་ཚོར་བ་མེད་ཀྱི་བཟོ་ཞིག་དཔེ་ཆ་ནང་དུ་མཉམ་བཞག་ཡ་ཞིག་ཟེར་ཞོར། སྟོང་ཉིད་ལ་དཔེ་གཉིད་ནག་ནུབ་དུས་ག་རེ་བྱེད་མི་ཧ་གོ་གི་མ་རེད། དེ་འདྲ་འགྲོ་ཞིག་ད། བཙན་བྱོལ་ནང་གི་ལྷག་དཀར་སྒོར་གཞས་འཁྲབ་མཁན་ཚོ་ཕྱེད་ཀ་ཡར་གནམ་དང་ཕྱེད་ཀ་འོག་ས་ལ་ཕྱེད་ཀ་གད་མོ་ཤོར་ཕྱེད་ཀ་ངུ་དུ་ཡོད་ཕྱེད་ཀ་མྱ་ངན་བྱེད་ཀྱི་འདྲ་མི་འདྲ་དེ་འདྲ་ཡོད་རེད། ད་དེ་ཚོ་ཡང་ད་དེ་ཚོ་ཧ་མེད་ད་དེ་འདྲ་མཐོང་གི་འདུག་ཡང་། སྤེན་ཚེ་སྦེལ་ཇམ་མི་མང་ལ་ཐུག་ཡག་གི་དུས་ཚོད་ནི་ཆུ་ཚོད་1་ལྷག་ལས་མེད་ཟེར། དེ་ལ་བསམ་ཚུལ་ག་འདྲ་ཡོད་ཟེར། ཆུ་ཚོད་1་ལྷག་མ་ཞིག་མེད་ན་དེ་མེད་ན་མེད་པ་རེད་མ་རེད། དེ་བསམ་ཚུལ་ག་རེ་བཤད་དགོས་རེད་ད། སྤྱིར་བཏང་ཐུག་དགོས་ཟེར་ཞུ་ཞུ་དེ་ནི་ག་རེ་ཨ་ཡིན་ན་བསམ་གི་འདུག་ར། སྤེན་པ་ཚེ་རིང་སྦེལ་ཇམ་ལ་བོད་པ་ཐུག་ནས་ཞུ་བྱེད་བྱེད་ཟེར་གི་མེད་ཨ། ཁ་སང་སྔོན་མ་ཐུག་ནས་འགྲོ་ཚར་སོང་མ་རེད་ཨ་ནི། དེ་ལས་ད་ཁོ་རང་ཅིག་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་འདྲ་བོ་དང་དེ་བ་གྲོས་ཚོགས་དེ་བ་ཐུག་ཅིག་གསར་འགོད་གསལ་བསྒྲགས་རྒྱ་ཆེན་པོ་དེ་འདྲ་བྱེད་གང་ཅག་ཅིག་སྦེལ་ཇམ་གྱི་ཚགས་པར་དང་གསར་འགྱུར་དེ་བ་ལ་ཅིག་བོད་པ་ཐུག་ག་ད་དེ་འདྲ་ཐུག་ན་ཡག་གི་ར། དེ་བོད་པ་ཐུག་ཡ་ད་བོད་རིགས་ཚོགས་པའི་སྐུ་ཚབ་ཡོད་པ་རེད། ས་གནས་དོན་གཅོད་ཡོད་པ་དེ་ཚོ་ཐུག་ནས་ལན་སྐྱེལ་འགྲོ་གི་ར། འཇིགས་མེད་ཀྱི་སྤེན་པ་ཚེ་རིང་ཐུག་དགོས་ཅིག་མེད། བཙན་བྱོལ་བོད་མི་ཚོ་ཞག་རྩི་ཡལ་བ་རེད། ད་དེ་འདྲ་ད་ག་ཁྱེད་རང་དེ་འདྲ་ག་རེ་ར། བཙན་བྱོལ་བོད་མི་ཚོ་ལ་དཔེ་ལྟ་སྟངས་སྡུག་ཅག་འཛིན་ཏེ་ཟི་ལིང་ནས་ལོང་ཡུལ་ལས་དེ་འདྲ་དེ་རླུང་ལངས་དགོས་ཨ་ཡིན་ན་དེ་ལ། དེ་འདྲ་དེ་རླུང་ལངས་དགོས་ཟེར་མཁན་ཡོད་མ་རེད་ཡ། ང་ཚོ་ཚང་མ་བོད་པ་གཅིག་པ་ར། ཏིས་ཏིས་སོ་སོ་འདོད་པ་མ་ཁེངས་ཡོང་གི་སེམས་ཅན་ང་ཚོ་ཡོང་གི་འདུག་སོ་སོ་གི་འདོད་པ་ཁེངས་པ་ནང་བཞིན་མི་མང་ཚོགས་ཀྱིས་མ་བྱེད་དུས་ཀྱི་ཉོབ་སྣང་ཡོང་གི་འདུག་ཡིན་ནའི་དེ་རྒྱུ་མཚན་བཟུང་བྱས་དུས་རྟག་ཏུ་མང་ཚོགས་འགྲིག་མི་འདུག་མང་ཚོགས་འགྲིག་མི་འདུག་འགྲིག་མ་རེད་པ། སེམས་ཀྱི་ཉི་ཟླ་ལ་བཀའ་དྲིན་ཆེ། རྟག་ཏུ་རྒྱབ་སྐྱོར་ཡོད། བདེ་མོ་བྱོས། སེམས་ཀྱི་ཉི་ཟླ་ལ་ཐུགས་རྗེ་ཆེ། ད་སེམས་ཀྱི་ཉི་ཟླ་ལ་བདེ་མོ་བྱོས་སུ་འགྲོ་ཡ་རེད་དེ། ད་སེམས་ཅན་ཡིན་ཟེར་ར། དེ་འདྲ་བྱས་ཅན་ཆུ་འདི་དེ་ཉིན་དངོས་གནས་འདི་ལ་མི་ཁ་ཤས་ཀྱིས་བསམ་བློ་ནང་ཕུ་དོགས་པ་ཡོང་གི་འདུག་ཨ། སོ་སོ་གི་སྣང་བ་འགྲོ་མ་འགྲོ་ག་ལ་དཔེ་ཨ་ནི་ང་ཡང་ཉི་མ་པེ་རི་སི་ལ་བསྡད་དུས་ཀྱི་ང་ཚོ་ཤོག་གུ་ལས་ཀ་བྱེད་དུས་མཚམས་མཚམས་ལས་ཁུངས་ནང་འགྲོ་དུས་ག་ལ་དེ་སོ་སོ་ཤོག་གུ་འགྲིག་མ་འགྲིག་ཡིན་དུས་ག་ལ་ང་ཚོ་རོགས་པ་ཁ་ཤས་དཔེ་ཁ་བཏང་གི་རེད་ཡ། ལས་བྱེད་པ་ལ་ཡ། ད་ཧྥ་རན་སི་གི་ཚིག་སྡུག་རིགས་ངན་ཚད་ལབ་གི་འདི་འདྲ་ཡོད་རེད། ངས་ང་ནི་འདི་འདྲ་ལབ་གི་མེད། ངས་ལབ་གི་ད་འདི་ལབ་མ་ལབ་ཆོ་ཡོད་མ་རེད། ཁྱེད་རང་དོན་དག་མ་འགྲུབ་པ་ན་བསམ་བློ་བཏང་དགོས་རེད། ཁྱེད་རང་ངོས་ནས་མ་འགྲིག་པ་ག་རེ་འདུག་ཁྱེད་རང་ངོས་ནས་ཤོག་གུ་མ་ཚང་པ་སྐད་མ་ཚང་པ་དེ་འདྲ་ཡིན་ན་སོ་ཁྱེད་རང་ནོར་འཁྲུལ་ན་ཁྱེད་རང་ནོར་འཁྲུལ་རེད་ལབ་གི་ཡོད། མང་ཆེ་ནི་ང་རང་ཚོ་ནོར་འཁྲུལ་རེད། ང་རང་ཚོ་ངོས་ནས་ཤོག་གུ་འཁྱེར་དགོས་ཡོད་དེ་མ་འཁྱེར། མཚམས་མཚམས་ང་རང་ཚོ་སྐད་མ་བཏང་། སྐད་མ་བཏང་ཁོང་ཚོ་གོ་གི་མ་རེད་བ། མང་ཆེ་ང་རང་ཚོ་ནོར་འཁྲུལ་རེད། ཨ་ནི། ལས་བྱེད་ཚོ་གིས་ཁོང་ཚོ་ཡིས་ང་ཚོ་ཤོག་གུ་མ་ཚང་དུས་ཁོང་ཚོ་ལབ་ཀྱི་འདུག་ཁྱེད་རང་ཤོག་གུ་དེ་ཚང་མ་འདུག་ཁྱེད་རང་སང་ཉིན་ཤོག་གནངས་ཉིན་ཤོག་ལབ་ཀྱི་རེད། ང་ཚོ་ལ་དཀའ་ལས་ཡོད་རེད། དངོས་གནས་རེད། ཐག་རིང་པོ་ནས་སླེབས་པ་ཡིན་ན་ཡང་ད་དེ་ང་ཚོ་མ་འགྲིག་པ་ར། དེ་རྒྱུ་མཚན་སོང་ཙང་ལས་བྱེད་པ་ཚོ་ལ་སྙིང་རྗེ་ཧྥ་རན་སི་གི་ད་ཚིག་སྡུག་ཅག་དེ་འདྲ་ལབ་གི་འདུག་དེ་ཚོ་ལབ་ནས་སོ་སོ་སེམས་པ་ནི་སྐྱིད་པོ་ཡོད་ན་འགྲིག་གི་ར། སྐྱིད་པོ་ནི་ཁྱད་མེད་པ། སོང་ཙང་ང་ནི་ནམ་རྒྱུན་འོ་དེ་འདྲ་བསམ་བཏང་གི་ར། ཙི་ད་ང་རང་གི་དེ་རིང་འགྲིག་མ་སོང་བསམ་ཞིང་ངེད་ཀྱི་ཤོག་གུ་དེ་ཁྱད་མི་འདུག་བསམ་བསམ། ང་རང་ཕྱི་དྲགས་ཤག་བསམ་བསམ་འདྲ་བ། འོ་ད་ངེད་ཀྱི་བཤད་སྟངས་མ་འགྲིག་མ་གོ་མི་འདུག་བསམ་བསམ་ཅིག་ང་ཉི་མ་ཧྥ་རན་སི་ལ་ཤོག་གུ་ལས་ཀ་འགྲོ་དུས་སྐད་མ་ཤེས་པ་ཡིན་ན་དགོང་དག་ནས་ད་སང་ཉིན་སྐད་ཆ་བཤད་ཚང་མ་གུ་གུལ་ནང་ལ་བྲིས་ར། གུ་གུལ་ནང་ལ་ཨིན་ཇི་ནང་ལ་བྲིས། ཨིན་ཇི་ནང་ལ་དེ་གུ་གུལ་ནང་ལ་སྐད་སྒྱུར་དུ་ཧྥ་རན་སི་སྐད་ལ་བསྒྱུར་བཞག་གི་འདུག་དེ་ཚང་མ་མར་བསྒྱུར་ཟིན་ངག་ཐོག་ལ་འཇུས། སང་ཉིན་ལས་ཁུངས་འགྲོ་དུས་དཔེ་ཆ་སྐྱོར་བ་ནས་སྐྱོར་བཞག་གི་ཡོད། ད་སྐྱོར་བཞག་གི་ཡོད། ཁོ་ཚོ་གོ་འགྲོ་གི་འདུག་ད་ལྟ་བཙན་བྱོལ་བ་ཚོ་ལ་རེ་བ་གང་ཡང་མེད་ལགས་སོ། བཙན་བྱོལ་བོད་མི་ཚོ་དངོས་ཡོད་བོད་མིའི་ངོས་འཛིན་ནི་ཕ་མེས་ཀྱི་ཡོང་ཁུངས་ཙམ་དུ། ད་བཙན་བྱོལ་བོད་མི་ལབ་ན་ཡང་ང་རང་ཚོ་ཚང་མ་བཙན་བྱོལ་བོད་མི་ར། ཨ་ནི་འདི་འདྲ་ཡིན་དུས་བཙན་བྱོལ་བོད་མི་མ་འགྲིག་པ་ནི་སོ་སོ་མ་འགྲིག་པ་ཡིན་བསམ་དགོས་སྐོར་དེ་ར། ང་ཚོ་ཅིག་ལབ་ཡ་ཞིག་དང་། ག་རེ་ཟེར། ལུང་པ་ཆུ་ཡིས་ཁྱེར་ན་རྡོ་ལྷག་གི་མ་རེད་ཟེར་ཞིག་དང་། འདི་ནང་བཞིན་བྱས་བྱས་བཙན་བྱོལ་བོད་མི་ཚང་མ་ཡག་པོ་སྡུག་ཅག་ཡིན་པ་ཡིན་ན་ནི་ང་རང་ཚོ་བཙན་བྱོལ་ཡོད་མཁན་ང་ཡང་སྡུག་ཅག་ཆགས་འགྲོ་སྐོར་ད། ང་ཡང་ཆགས་པ་ད་ཁྱེད་རང་ཡི་གེ་འབྲི་མཁན་ཞིག་ཐོག་ཁྱེད་རང་བཙན་བྱོལ་ཡིན་གྱི་ར། བོད་ནང་ནས་ངའི་ངོ་དེབ་ལྟ་ཐུབ་ཀྱི་མ་རེད། བཙན་བྱོལ་ནང་ཡོད་དུས་ཁྱེད་རང་སྡུག་ཅག་ལབ་པ་དང་མཚན་ཉིད་རིག་པས་བཏང་པ་ཡིན་ན་འདུག་ཟེར་ཆགས་འགྲོ་གི་ར། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་དེ་འདྲ་འགྲོ་བཞིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། རེད་བ། ང་ཚོ་སང་ཉིན་གནངས་ཉིན་དུ་དུས་ཚོད་དེ་འདྲ་རག་ན་ཡང་ང་ཚོ་དྲ་ཐོག་ལ་མཇལ་ཡོང་ཞུ་ཡས་ཡིན། ཨ་ནི་རྒྱ་གར་ལ་བལ་ཡུལ་ཚང་མ་གཟིམ་འཇག་གནང་དགོས། ཡུ་རོབ་བཞུགས་མཁན་གཟིམ་འཇག་གནང་དགོས། ཨ་རི་དང་ཁེ་ན་ཌ་ཚོ་ཉིན་མོ་བདེ་ལེགས། ད་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མོ་ཀུན་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།